གང་ཚེ་རང་དབང་འབྱུང་ཕྱིར་མཐུ་གནས་པ། གལ་ཏེ་དེ་ལ་འཛིན་པར་མི་བྱེད་ན། གཡང་སར་ལྷུང་བ་གཞན་དབང་རྒྱུན་ཡིན་པས། དེ་ལས་ཕྱིས་ནས་གང་ཡིན་ལྷུང་བར་འགྱུར། འོ་ད་ད་ལྟའི་གནས་སྐབས་ལ་ང་རང་ཚོས་ཅིག་ག་རེ་ཟེར་ཡང་ཅིག་རང་དབང་སུ་རེད་མ་ཟེར། ཆོས་བྱེད་རང་དབང་སུ་རེད་མ་ཟེར། ཆ་ཚང་ཆོས་རེད། ཆོས་བྱེད་ཡ་མ་རེད། གང་ལྟར་ཡང་དམྱལ་བ་མ་ལྷུང་བ་བྱེད་པའི་རང་དབང་། ཡི་དྭགས་ལ་མ་སྐྱེ་བ་བྱེད་པའི་རང་དབང་། དུད་འགྲོ་ལ་མ་སྐྱེ་བ་བྱེད་པའི་རང་དབང་། འོ་ད་བདེ་འགྲོའི་རྟེན་བཟང་ལ་ཡ་སྐྱེ་བར་བྱེད་པའི་རང་དབང་། འོ་ད་སྐྱེ་བ་ཕྱི་མ་ག་རེ་ཟེར་ཡ། འཁོར་བ་ལ་གཅིག་ངེས་པར་འབྱུང་བ་སྐྱེ་ཡག་གི་རང་དབང་། འོ་ད་དེ་ནས་ཡར་བརྗོད་བྱས་ནི་བདག་མེད་གཏན་ལ་ཕབ་པའི་བདག་མེད་དང་། འོ་དེ་ཚོ་ལ་ཡང་གཅིག་གཅིག་གི་ཐོས་བསམ་ཞུ་ཡག་གི་རང་དབང་། འོ་དེ་ལ་ཡང་དེ་ག་རེ་ཟེར་ཡང་ཕྱིན་པ་ཡིན་ན་ནི་སྙིང་རྗེ། འོ་ད་བྱང་ཆུབ་སེམས་དགོས་ཡ། འོ་ད་དེ་ནས་ཀྱི་རང་དབང་ཆ་ཚང་དེ་ནི་ང་ཚོ་དེ་རིགས་ཕལ་ཆེར་ཡོད་དེ་རེད་བ། ད་གལ་ཏེ་དེ་ལ་འཛིན་པར་མ་བྱས་ན། ད་ནི་དེ་འདྲས་ཀྱི་པའི་ཅིག་གོ་སྐབས་ཡག་པོ་ཅིག་ནང་ལ་ད་རང་ཉིད་རང་ཉིད་དེ་འཛིན་པར་མ་བྱས་པ་བྱས། རང་ཉིད་རང་ཉིད་ཀྱི་ཅིག་ངན་སོང་གསུམ་ལ་མ་ལྷུང་བར་བྱས་ནས་རང་ཉིད་ཀྱིས་འཛིན་དགོས་རེད། རང་ཉིད་ཀྱིས་ཟིན་དགོས་རེད། མ་ཟིན་པ་ཡིན་ན། ཨ་ནི་ད་མི་གཞན་དག་གིས་ཁྱོད་དམྱལ་བ་བཏང་ཡ་ཡོད་མ་རེད། ངན་སོང་གསུམ་ལ་བཏང་ཡ་ཡོད་མ་རེད། ག་རེ་དེ་མ་ཡིན། ད་ག་རང་ཉིད་ཀྱིས་རང་ཉིད་ད་ཅིག་ག་རེ་ཟེར་ཡང་གལ་སྲིད་འཛིན་མ་བདེ་བ་ཡིན་ན། འཛིན་ཟེར་ན་ད་དེ་གོ་སྐབས་དེ་བཟུང་བྱས། འོ་ནས་ཅིག་བདེ་འགྲོ་རྟེན་བཟང་སྐྱེ་ཡ་ཡི་དེ་ལས་དེ་ལ་ཡང་ཅིག་མ་བརྩོན་པ་ཡིན་ན། མ་འཛིན་པ་ཡིན་ན་ད། འོ་ད་མི་སྐད་ཅིག་དམྱལ་བ་ཡི་དྭགས་ངན་སོང་ལ་ཅིག་སྐྱེས་ས་ན་ཚར་ཚར་དེ་ནི་བྱས་ཡོད་མ་རེད་ཟེར་བ། ང་ཚོས་རང་དབང་རྒྱུན་དུ་ག་ལས་དེ་ལ་འཛིན་པ་མི་བྱེད་ན། གཡང་སར་ལྷུང་བ་གཞན་དབང་རྒྱུན་ཡིན་པས། དེ་ལས་ཕྱིས་ནས་གང་ཡིན་ལྷུང་བར་འགྱུར། འོ་ད་དེ་ནི་མི་སྐད་མང་ཅིག་ད་ངན་སོང་ངན་སོང་ཅིག་པ་ལྟུང་ཚར་དེ་ག་ལ་ད་མི་སྐད་ནས་ཡ་དངོས་གནས་དྲང་གནས་སྐྱེ་ཡ་དེ་ཤིན་ཏུ་ནས་ཅིག་ཁག་པོ། འོ་ཤིན་ཏུ་ནས་ཁག་པོ་ཆགས་དེ་རེད་བ། དེ་མདོ་ལས་གསུངས་རེད་བ། མདོ་ལས་གསུངས་རེད་བ། རེད་བ། ཅིག་ག་ཤཱ་རིའི་བུ་མི་དགོས་དེ་ཡ་ག་རེ་ཟེར་ཡ། ཤཱ་རིའི་བུ་ཡིན་ན་མོའུ་འགལ་བུ་ཡིན་ན་ཡ། སངས་རྒྱས་བཅོམ་ལྡན་འདས་ལ་ཡ་དྲི་བ་དྲིས་ཏེ། ཨ་ནི་ཅིག་ག་མི་ལུས་དང་། བདེ་འགྲོ་ནས་བདེ་འགྲོ་སྐྱེ། བདེ་འགྲོ་ནས་ངན་འགྲོ་སྐྱེ་ཡ་དང་། བདེ་འགྲོ་ནས་བདེ་འགྲོ་སྐྱེ་ཡ་དང་། འོ་ད་དེ་ནས་ཀྱི་ཨ་ནི་ཅིག་ག་ནས་རེད་ཟེར་དེ་ག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་གི་ངན་འགྲོ་ནས་བདེ་འགྲོ་ནས་ངན་འགྲོ་སྐྱེ་ཡ་དེ་ས་ཆེན་པོ་བདུན་རེད། ད་ཅིག་བདེ་འགྲོ་ནས་བདེ་འགྲོ་སྐྱེ་ཡ་དེ་འོ་ད་སངས་རྒྱས་ཀྱི་ཨ་ནི་ཕྱག་གི་ནང་གི་ས་སོ་རེད། འོ་འདི་གསུངས་རེད་བ་ད། ད་ང་ཚོ་འདི་ནང་ལ་ཡོད་དེ་རེད་ད། སངས་རྒྱས་ཀྱི་ཕྱག་གི་ས་དེ་ནང་ལ་ང་ཚོ་ཡོད་དེ་རེད་བ། འོ་འདི་དེ་དཔེ་མཚོན་དེ་དོན་དག་འདི་ང་ཚོ་དེ་ཡིན་པ་སྐད་ཆ་རེད། འོ་ད་དེ་ཡིན་དུས་གང་ལ་དེ་འདྲའི་གི་ནང་ལ་ང་ཚོ་སླེབས་ཚར་དུས་གང་ལ་ད་དེ་དཔེ་རྙེད་པར་དཀའ་བ་བྱས་ནས་དཀོན་པོ་ཅིག་དེ་ང་ཚོས་དེ་ཐོབ་པའི་མ་དེ་ང་ཚོ་རིགས་པས་སྒྲུབ་དགོས་རེད་བ། ད་རིགས་པ་ཟེར་ནས་དེ་ནས་སྒྲུབ་དགོས་རེད་བ། ད་རྟག་ཡིན་ད་རྟག་ཇི་ལྟར་ཡིན་ད་མི་རྟག་པ་དེ་ག་དེ་ག་ལབ་པ་ཡིན་ན་ཡང་ད་ད་འདྲའི་གི་ཨ་ནི་དེ་ས་ཆེན་པོ་བདུན་ཟེར་དུས་གང་ལ་ཧ་གོ་རེད་བ། ས་ཆེན་པོ་ནང་ལ་ས་ག་ཚོད་ཡོད་རེད། རྡུལ་ཕྲན་ག་ཚོད་ཡོད་རེད། འོ་ད་དེ་ནས་ཡང་ད་ནི་མི་ནས། མི་དང་ལྷ་གི་ནང་མར་ཤི་ནས་དམྱལ་བ་ངན་སོང་ལ་འགྲོ་མཁན་འདི་ས་ཆེན་པོ་བདུན་ནང་བཞིན་རེད། དེ་འདྲའི་གི་མར་གང་བསྡད་པ་རེད། ད་བདེ་འགྲོ་ནས་བདེ་འགྲོ་སྐྱེ་མཁན་འདི་མི་ནས་ཡང་བསྐྱར་མི་སྐྱེ་ཡ་དང་ལྷ་སྐྱེ་ཡ་འདི་ད་སངས་རྒྱས་བཅོམ་ལྡན་འདས་སེན་མོ་གི་ས་ཙམ་ཞིག་གསུངས་པ་རེད་བ། ད་འདི་རང་ཉིད་ལ་སྦྱར་ནས་རང་ཉིད་དེ་ལ་སྐྱེ་བ་དང་། རང་ཉིད་ལ་སྦྱར་ནས་རང་ཉིད་མ་འོངས་པ་འདི་མ་སྐྱེ་བ་བྱེད་ཡ་དང་། རང་ཉིད་བདེ་འགྲོ་ལ་སྐྱེ་བ་བྱེད་ཡ་དང་། འདི་ལ་སྦྱར་བྱས་རང་ཉིད་འདི་འདྲའི་ཅིག་པའི་དཀོན་པོ་རྙེད་དཀའ་བ་འདི་འདྲའི་ཅིག་ལ་ང་རང་ཚོ་ཡོད་པ་འདི་ད་འདི་པའི་གོ་སྐབས་བཟང་པོ་ཅིག་ཡིན་པ་འདི་འདི་ཚོའི་རིགས་འདི་ང་ཚོ་ཏོག་ཙམ་བསམ་བློ་བཏང་དགོས་ཡ་འདི་གལ་ཆེན་པོ་རེད་འདུག་བ། འོ་དེ་གོ་སྐབས་འདི་ཡོད་འདི་ང་ཚོས་མ་བྱས་ན་འགྲིག་གི་མི་འདུག་བསམ་པ་ཅིག་གོ་སྐབས་ཅིག་དགོས་ཀྱི་རེད། འོ་དེ་ཡིན་འདི་གང་ལ་དེ་ཡིན་འདི། གོ་སྐབས་འདི་ཟིན་བྱས་འདི་ང་ཚོས་དེ་མང་ཡོང་དགོས་ཡ་དེ་ང་རང་ཚོ་དེ་སྦྱོང་ཡུལ་གར་སེ་སློབ་སྦྱོང་བྱེད་ཡ་ག་དེ་གཙོ་བོ་སློབ་སྦྱོང་བྱས་ནས་དེ་བྱེད་ཡ་ག་དེ་གཙོ་བོ་ད་དེ་གི་དེ་རེད་བ། ད་དེ་འདྲའི་རྙེད་དཀའ་བོ་རྟེན་བཟང་པོ་དེ་རྙེད་དཀའ་བོ་དེ་ང་ཚོ་ཐོབ། ད་དོན་ཆེན་པོ་དེ་སྒྲུབ་ཡག་གི་ཆེད་དུ་ད་ང་ཚོ་དེ་ཡོང་དགོས་རེད་བ། རྙེད་དཀའ་བ་ཡིན་པ་དེ་འདི་ང་ཚོ་ལ་ཐོབ་ཡིན་ཙང་ད་དོན་ཆེན་པོ་སྒྲུབ་ཡག་གི་ཆེད་དུ་ད་ང་རང་ཚོ་དེ་ལ་མ་བསླབ་པ་སློབ་གཉེར་ཡོང་གི་ཡོད་རེད། རེད་བ། དེ་ད་དོན་ཆེན་པོ་སྒྲུབ་ཡག་དེ་ད་དོན་ཆེན་པོ་སྒྲུབ་པར་བྱེད་པ་ལ་ད་དོན་ཆེན་པོ་དེ་སྒྲུབ་པ་ལ། དང་པོ་ཅིག་ཐོས་བསམ་བྱེད་དགོས་རེད་བ། ད་དོན་ཆེན་པོ་ཟེར་དུས་ག་ལ་ད་ཡང་མིན་ནས་ག་རེ་ཟེར་ཡ། ལྷ་མིའི་གོ་འཕང་དེ་ཐོབ་ཡ་སུ་རུ། ཡང་མིན་ནི་འོ་ད་ཅིག་བྱང་ཆུབ་སེམས་ཐོག་ལ་ཡང་འབད་བརྩོན་བྱེད་ཡ་སུ། ཡང་མིན་ནི་སྟོང་པ་ཉིད་ཐོག་ལ་འབད་བརྩོན་བྱེད་ཡ་སུ། ད་གང་ལྟར་ཡང་སངས་རྒྱས་ཀྱི་ལམ་ལ་འབད་བརྩོན་དོན་ཆེན་པོ་སྒྲུབ་ཡ་གི་ཆེད་དུ་ཐར་པ་དང་། མི་ལ་ཐར་པ་དང་ཐམས་ཅད་མཁྱེན་པ་རེད་བ། ད་དེ་འདྲའི་ཆེད་དུ་དོན་ཆེ་བའི་སྒྲུབ་ཡ་གི་ཆེད་དུ་ད་ང་ཚོ་དེ་བསླབ་པ་སློབ་གཉེར་བྱེད་ག་ཡོང་གི་ཡོད་རེད་བ། དེ་ཡིན་དུས་གང་ལ་ད་ང་ཚོས་གཙོ་བོ་བསླབ་པ་སློབ་གཉེར་བྱས་ཏེ་ཕལ་ཆེར་ང་རང་ཚོ་རྒྱུགས་སྤྲོད་ཀྱི་ཅིག་ད་ཁྱོད་ཚོ་ཧ་གོ་མ་རེད། སྔོན་མ་ང་ཚོའི་སྐབས་ལ་ད་རྒྱུགས་སྤྲོད་དེ་ཡོད་རེད། ད་རྒྱུགས་སྤྲོད་དེ་ཡོད་དུས་གང་ལ་ད་བློ་འཛིན་དེ་དཔེ་ཤོག་གུ་20་རྩ་གྲངས་30་ཀྱི་བར་དུ་བློ་འཛིན་ཟིན་ཐུབ་དགོས་རེད། འོ་ད་ཅིག་ད་ལྟ་དཔེ་ཁྲིད་དེ་ཚོ་ད་རྟག་པར་འགྲོ་རྗེས་དཔེ་ཁྲིད་དེ་ཁྲིད་ཚར་དགོས་རེད། ད་མི་གི་ག་རེ་ཟེར་ཡ། ད་རྟགས་གསལ་དེ་ཚོ་ཡིན་ན་ཡང་ད་དེ་བ་ཅིག་ག་གནད་འགག་ཚར་ཚར་ཟེར་ནས་ད་ཅིག་ད་རྩོད་པ་ཡོད་ས་ཡོད་ས་རུ་དེ་ཚོ་ཕར་བལྟས་བྱས་འགྲོ་ནས་ཨ་ནི་ཕར་ཅིག་བྲིས་གི་ཡོད་རེད། འོ་ད་དེ་འདྲས་ཀྱི་ཅིག་མ་གཏོགས་ཅིག་ད་དེ་འདྲས་ཀྱི་གཞུང་ཆེན་པོ་ནང་ནས་ཅིག་ག་ས་ག་ལ་ཡང་གཞུང་ཆེན་པོ་ལྟ་ཡ་བཟོ་རུ་དང་ཡོད་མ་རེད་བ། འོ་ད་དེ་ཚོ་མི་འདུག་སྔོན་མ་དེ། འོ་འདི་ལྷག་པར་དུ་ད་དངོས་གནས་དྲང་གནས་ཅིག་འཛིན་གྲྭ་རེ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 ་ཕར་འདི་འོ་ད་འདི་ནས་ཀྱི་སོ་སོ་གི་ཅིག་དེའི་ཐོག་ལ་ཡང་ཅིག་ལམ་སྒྲིག་ཐུབ་ཡ་དེ་ཡང་དེ་འདྲ་དུ་འབད་བརྩོན་བྱེད་ཡ་དེ་ཤིན་ཏུ་ནས་དཀོན་པོ་རེད། བྱུང་ཡོད་མ་རེད། ཇི་ལྟར་ངའི་ཉམས་མྱོང་ཡིན་ཐོག་ནས་ད་ག་དུས་ཡིན་ན་ང་རང་ཚོ་བཤད་དེ་ངའི་ཉམས་མྱོང་ཡིན་ཐོག་ནས་ག་རེ་ཞུ་དགོས་རེད་ཟེར་ན། ང་རང་ཚོ་གི་ག་རེ་ཟེར་ཡ། ལོ་རེ་ལོ་རེ་ཅིག་ངེས་འབྱུང་བྱང་སེམས་ཡང་དག་ཚོ་ལམ་གཙོ་རྣམ་གསུམ་སོན་པའི་ཅིག་ལམ་ཅིག་སྐྱབས་འགྲོ་ཅིག་ཡིན་ན་ཡང་འདྲ། འོ་ཁ་ཤས་ཡང་ཅིག་ངེས་འབྱུང་སྙིང་རྗེ་ག་རེ་ཡིན་ན་དེ་ལམ་འདི་ལ་བསམ་བློ་བཏང་ཡའི་ཐོག་ལ་ང་རང་ཚོ་ཏོག་ཙམ་སློབ་སྦྱོང་བྱེད་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་འདུག། དེ་ལས་ཡོང་དགོས་ཡག་གི་གཙོ་བོ་གཙོ་བོ་འདི་འདི་ནས་ཆགས་བསྡད་རེད་ད། དྲ་བའི་བཞག་ན་མི་དགེ་དུ་བ་གྲྭ་ཆས་གོན། མི་དགེ་དུ་བ་སྔ་དྲོ་སྡུག་བསྔལ་སྦྱོང་ཅིག་བྱས་ནས་དེ་ཁོ་རང་སྐྱིད་པོ་ཡོད་རེད་བ་ད། རེད་བ། ཟ་ན་ཟ་ན་ཟ་ན་ཟ་ཡ་རེད། ཕྱི་རུ་ཟ་ན་ཕྱི་རུ་འཐུང་ཡ་རེད། བྱེད་ག་རེ་བྱས་ན་ཡོད་རེད་ད། ད་དེ་ནས་མར་ས་ཚ་བོ་ལ་གནམ་གཤིས་ཚ་བོ་ལ་དཀའ་ལས་རྒྱག་ཡོང་དེ་དོན་ཆེན་པོ་ཅིག་སྒྲུབ་ཡ་གི་ཆེད་དུ་ད་དེ་ནས་ཅིག་རེད། ད་དེའི་དོན་ཆེན་པོ་སྒྲུབ་དགོས་ཡ་དེ་ག་རེ་རེད་ཟེར་ན། སྔོན་མ་དེ་ནས་ཀྱི་གོ་སྐབས་དེ་མ་རག་པ་དེ་ད་ནི་ང་ལ་རག་ཤག་བསམ་བློ་དེ་ཡིན་གཅིག་མིན་གཅིག་དགོས་ས་རེད་ད། དེ་ནས་ཡོད་པ་ཡིན་ན་འདི་ག་དེ་ཡིན་ན་ཡོད་པ་ཡིན་ན་འོ་ན་ང་ཚོ་དཔེ་ཆ་ལྟ་ཡ་ལ་དཀའ་ལས་རྩ་བ་ཉིད་ནས་ཡོང་ས་མ་རེད། དཔེ་ཆ་ལྟ་ཡ་ལ་དཀའ་ལས་རྩ་བ་ཉིད་ནས་ཡོང་ས་མ་རེད། ཨ་ནི་དེ་བ་རྒྱུགས་འབྲས་རུ་བྱས་པ་ཡིན་ན་ཡང་ད་དེ་ལ་འགྲན་བསྡུར་བྱས་ཡ་ག་དམིགས་བསལ་ག་ག་བྱུང་བ་མ་རེད་བ། ང་ཚོ་དོན་ཆེན་པོ་སྒྲུབ་ཡ་དེ་རྒྱུགས་འབྲས་ལ་འགྲན་བསྡུར་བྱས་ནས་ཁོ་པའི་ཨང་ང་ཨང་དང་པོ་མ་རེད་འགྲིག་གི་མི་འདུག་ཟེར་བསམ་འགྲིག་གི་མ་རེད་བ། ད་དོན་ཆེན་པོ་དེ་ད་མི་དགེ་ཁོ་རང་ཚོ་བསམ་བློ་ནང་ལ་ཡ་བསམ་བློ་འགྱུར་བ་བཏང་རྗེས་ཨ་ནི་གཅིག་གི་དོན་ཆེན་པོ་སྒྲུབ་ཡ་ཞིག་རེད་བ། འོ་ད་བསམ་བློ་འགྱུར་བ་བཏང་ཟེར་དེ་ག་ལ་ད་བསམ་བློ་ནང་ལ་ད་གཞུང་ནས་བཤད་པ་ནང་བཞིན་གྱི་བསམ་བློ་དེ་ལ་ཏོག་ཙམ་བསམ་བློ་འགྱུར་བ་བཏང་ཡ་དེ་འོ་ད་འདི་ཤིན་ཏུ་ནས་གལ་ཆེན་པོ་རེད་ཤག། ད་ངས་ཤེས་ཀྱི་ཡོད། ད་ང་མི་དགེ་དོ་ཅིག་ནང་ཆོས་ངོ་སྤྲོད་རུ་ཅིག་བྱེད་ཀྱི་ཡོད་རེད། ནང་ཆོས་ངོ་སྤྲོད་རུ་ཅིག་བྱེད་བསྡད་ཀྱི་ཡོད་རེད་ད། ད་ངས་དེ་ནས་མ་ཤེས་ཀྱི་ཡོད་མ་རེད་ད། ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་ངའི་རྒྱུད་ལ་སྐྱེས་ཡོད་རེད་ཟེར་ན་ངའི་རྒྱུད་ལ་སྐྱེས་ཡོད་མ་རེད་ཟེར་བ་དེ་ངོ་ཚ་བོ་ཅིག་ཡོད་འདུག་བ། ཤིན་ཏུ་ནས་ངོ་ཚ་བོ་འདུག་བ། ད་དེ་ང་ཚོ་ལམ་རིམ་ནང་ལ་བསྡད་ཟེར་བ། ཙན་དན་གྱི་དྲི་མ། ཙན་དན་ག་རེ་ཟེར་ཡ། སྤྲད་དགོས་རེད་ཟེར་ལབ་ཀྱི་ཨ་ནི་དེ་སོ་སོ་ལ་ཙན་དན་ཡོད་པས་ཟེར་དེ་མེད་ལབ་པ་ཡིན་ན་ཨང་ཞིག་དེ་མི་རུང་བ་ཟེར་ཞུ་བ། འོ་དེ་ཡིན་དུས་གང་ལ་ད། ཁྱོད་ཚོ་ད་འདི་བསླབ་པ་སློབ་གཉེར་བྱེད་མཁན་དེ་ཚོ་ངེས་པར་དུ། དཀའ་ལས་མེད་པ་གི་བསླབ་པ་ག་རེ་ཟེར་མི་དགེ། རྒྱུགས་འབྲས་དང་གྲྭ་ཚང་ཡི་ཁྲིམས་སྲོལ་དང་ཁམས་ཚན་ཡི་ཁྲིམས་སྲོལ་དང་མི་ཚན་གྱི་ཁྲིམས་སྲོལ་གྱི་འོག་ལ་པའི་དེ་གི་དབང་གིས་ཅིག་དེ་ག་འཚོ་དགོས་ཡ་དེ། འཚོ་དགོས་ཡ་ཅིག་རེད་བ། ད་དེ་མ་ཡིན་པ་ཅིག་སོ་སོ་རང་ནས་འཚོ་དགོས་ཡ་དེ་སོ་ནས་སྐྱེ་བ་དེ་ག་རེ་འདུག་ཟེར་ན། དེ་ནས་དལ་འབྱོར་རྙེད་དཀའ་ཟེར་ཅིག་དང་དོན་ཆེ་ཟེར་འདུག་བ། རྙེད་དཀའ་བ་དེ་ང་ཡིས་ཐོབ་པ་དང་ད་ང་འདི་ལ་དོན་ཆེ་བ་ཅིག་འགྲིག་གི་མི་འདུག་འགྲིག་གི་མི་འདུག་བསམ་པ་བསམ་བློ་དེ་ལམ་རིམ་ནང་ལ་གསུངས་གཞི་བཟུང་གི་ཐོག་ལ་དེའི་ཐོག་ལ་བྱས་པ་ཡིན་ན་ད་སུས་བཀའ་ཡི་རྒྱུགས་འབྲས་ཀྱི་ཁྱོད་རང་ཚོ་གནོན་ཤུགས་སྤྲད་ཡ་ཡོད་མ་རེད། མི་ཚན་དང་ཁམས་ཚན་གྱི་དུས་ཚོད་དེ་ལ་ཁྱོད་གནོན་སྤྲད་ཡ་ཡོད་མ་རེད། ག་རེ་ཅིག་ཡིན་ན་ཡང་། དེའི་དོན་ཆེན་པོ་ཞིག་བརྗོད་དེ་དེ་ནས་ཀྱི་གོ་སྐབས་ཐོབ་པ་དེ་ལ་ང་ཡིས་ང་ཇག་མ་བྱས་ཟེར་ན་བྱས། ང་འཐབ་རེས་བྱས་ཟེར་ན་བྱས། ང་ཆབ་མ་རྒྱག་ཟེར་ན་བྱས། དོན་ཆེན་པོ་ཞིག་བརྗོད་དེ་དེ་གི་ མི་ཚེ་འདི་ཐོབ་པ་འདི་ཚོགས་བསགས་སྒྲིབ་སྦྱང་གི་དོན་དོན་ཆེན་པོ་ཅིག་རེད། འོ་ན་ང་དཔེ་ཆ་ལྟ་གི་ཡིན་ན་ལྟ་དགོས་ཀྱི་རེད། འོ་ད་འདི་བྱས་ནས་དེ་བྱས་ནས་ཨ་ནི་འདི་འདྲས་ཀྱི་དལ་འབྱོར་རྙེད་དཀའ་གི་ཐོག་ལ་ཏོག་བསམ་བློ་བཏང་བ་ཡིན་ན། དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པའི་ཐོག་ལ་ཏོག་བསམ་བློ་བཏང་བ་ཡིན་ན། ཨ་ནི་གཞན་གྱི་གནོན་ཤུགས་ལས་ཅིག་དཀའ་ངལ་ཤོར་བ་འོ་དེ་རྩ་བ་ཉིད་ནས་མེད་པ་བྱས། ལེ་ལོ་གི་དབང་དུ་མ་སོང་བ་བྱས་དེ་ཡོང་གི་ཡིན་ས་རེད། དེ་ཁྱེད་རང་ཚོ་དེ་ཆེད་དུ་ཏོག་ག་རེ་ཟེར་ཡ། ཆོས་ར་དེ་བ་འགྲོ་དུས་སྒང་ལ། ཆོས་ར་དེ་བསྐུར་ད་སྔོན་མ་ཡིན་ན་བསྐུར་མི་འདུག་པས་ཆུ་ཚོད་1-2་བསྡད་དགོས་རེད་བ། ད་དེའི་སྐབས་སུ་ང་རང་བྱུང་ཡོད་མ་རེད། བྱས་ཙང་ངས་ད་ང་ཚོ་ཉམས་མྱོང་ཐོག་ཤེས་དགོས་རེད་བ། ང་ཚོ་ད་སྐུ་རིམ་སྐབས་ལ་ད་སྒྲོལ་མ་དེ་ད་འདོན་ཚར་རེད། དེ་ནས་ཤེས་རབ་སྙིང་པོ་དང་སྒྲོལ་མ་དེ་ནས་ལེགས་སྒྲོལ་མ་འདོན་ཚར་ནས། དེ་ནས་ཆོས་རྗེ་མི་གི་གདངས་དང་དེ་འདོན་སང་དགོས་སང་གི་དེ་ཧོར་ལོ་དེ་ང་ཚོས་ད་མི་ཚོ་ལ་འདོན་དེ་ནས་མ་གཏོགས་ག་གོ་བྱེད་ཡོད་མ་རེད་བ། དེའི་ཁོབ་ཏུ་ནི་ང་ཚོས་དངོས་གནས་ད་ནི་གཅིག་དེ་ལམ་རིམ་པ་བཞི་སོང་ངེས་ཚོ་དེ་བ་ཅིག་སྐྱབས་འགྲོ་སྦྱང་ཡ་སོ་རུ་བཤེས་གཉེན་བསྟེན་ཚུལ་ཐོག་སློབ་སྦྱོང་བྱེད་ཡ་སོ་རུ་དེ་ཏོག་ཙམ་བྱས་པ་ཡིན་ན། དངོས་གནས་ད་ནི་གཅིག་ང་རང་ཚོ་ཅེ་ཡ་དགེ་བཤེས་བཏང་ཚར་ད་དེ་གང་ལ་གོ་རོ་གོ་རོ་གཅིག་སོ་སོ་ཡི་གཅིག་སེམས་ལ་ཡང་ཚོར་བ་དམིགས་བསལ་མི་འདྲ་བ་ཅིག་དང་ཡིན་གཅིག་པའི་ཞི་བའི་དགའ་སྤྱོད་བྱང་ཆུབ་སེམས་སྐྱེ་ཡ་དང་ཚོགས་ལམ་དང་སྦྱོར་ལམ་དང་བདེ་བ་དེ་ཁག་པོ་རེད། དེ་ཡིན་ན་ཡང་དམིགས་བསལ་གྱི་ཚོར་བ་ཅིག་པའི་ཡོང་ཡ་ཉམས་སུ་མྱོང་ཡ་གི་གོ་སྐབས་ཅིག་བྱུང་ཡོད་ས་རེད། དེ་ཡིན་དུས་གང་ལ་ད་དེ་དུས་སྐབས་དེ་ང་ཚོ་མ་བྱུང་བ་ཡིན་ཙང་ད་ནི་དེ་པའི་དགེ་བཤེས་བཏང་ནས་ལོ་མང་པོ་འགྲོ་ཚར་རེད། ད་ནི་དགེ་བཤེས་བཏང་ད་ལོ་20་རྩ་གྲངས་འགྲོ་གི་ཡོད་རེད། ད་དེ་དུས་གང་ཡང་དམིགས་བསལ་གྱི་ཚོར་བ་སོགས་རེད་དང་གང་ཡང་དམིགས་བསལ་མི་འདུག་དེ་ཡིན་དུས་གང་ལ་ད་ཁྱོད་ཚོས་ག་རེ་བྱེད་དགོས་ཟེར་ནས་ངེས་པར་དུ་ད་ང་ཚོ་སློབ་སྦྱོང་བྱེད་མཁན་བྱེད་ཀྱི་དེའི་ཐོག་ལ་ཡིན་ནའི་ལམ་གྱི་ཐོག་ལ་ཡིན་ནའི་ཏོག་ཙམ་བསམ་བློ་བཏང་འགྲོ་བ་ཡིན་ན། ཤིན་ཏུ་ནས་ཨ་ནི་ཅིག་གལ་ཆེན་པོ་རེད་ཤག་ཟེར། དེ་ཞུ་ཡ་རེད། དེ་མ་གཏོགས་དམིགས་བསལ་གང་ཡང་ཞུ་ཡ་མི་འདུག་ད། དེ་ངས་གལ་ཆེ་ག་དུས་ཡིན་ན་རེད། སྔོན་མ་ངས་ཅིག་ཞུས་དུ་ཞུས་ཡོད་རེད། ཁྱོད་ཚོ་འཛིན་གྲྭ་ཅིག་ནས་ང་ཚ་ལ་ཐེངས་གཅིག་ཕྲུ་གུ་ཚོ་སླེབས་སོང་། འདི་ནི་ངས་བཤད་ཡོད་རེད། ཞུས་ཡོད་རེད། ཁྱེད་རང་ཚོ་དངོས་གནས་ཁྱེད་རང་ཚོ་དེ་འདྲ་མ་བྱེད། ཆོས་ར་ལ་སྐུ་རིམ་འགྲོ་དུས་གང་ལ་སྐུ་རིམ་འགྲོ་དུས་ད་དེ་རིང་སང་སྐུ་རིམ་འདི་ག་ནས་ཡིན་ན་མ་གཏོགས་ཧ་གོ་མ་སོང་མ་གཏོགས། ད་འདི་ནས་ཀྱི་ཐོན་ལ་ཡ་ཅིག་ཐུན་གཅིག་སྐར་མ་15་སོ་རེ་ཅིག་ད་དེ་འདི་ཆོས་ར་དེ་ལ་ང་སྙིང་རྗེའི་ཐོག་སློབ་སྦྱོང་བྱེད་ཀྱི་ཡིན་བསམ། སྙིང་རྗེ་སྒོམ་ཡ། དེ་ཆོས་ར་དེ་ནང་ང་བཤེས་གཉེན་བསྟེན་ཚུལ་ཐོག་སློབ་སྦྱོང་བྱེད་ཀྱི་ཡིན་ཟེར། ལམ་རིམ་སྐོར་དེ་ལ་ཏོག་ཙམ་ཀློག་ཨ་ནི་དེ་ནས་བསམ་བློ་རུ་ཏོག་ཙམ་བཏང་། ཨོ་དེ་ནས་ཏོག་ཙམ་འགྲོ་བ་ཡིན་ན། གང་ལ་གང་འཚམ་ཅིག་ང་ཚོར་འདི་གར་ཚེ་ཡང་ཚོར་བ་མི་འདྲ་བ་ཅིག་ཡོང་གི་ཡིན་ས་རེད། ང་ཚོས་དེའི་ཆེད་དུ་ད་དེ་བསླབ་པ་སློབ་གཉེར་ལས་ཀ་བྱེད་ག་ལས་རེད་ད་རེད་བ། དེ་ཡིན་ནི་ག་ལ་འདིའི་ཐོག་ལ་ཡང་ཏོག་ཙམ་ཁྱོད་ཚོ་ད་བསླབ་པ་སློབ་གཉེར་བྱེད་བཞིན་པ་དེ་ཚོ་གི་དེའི་ཐོག་ལ་ཏོག་ཙམ་གར་ཚེ་ཡང་ལམ་རིམ་ཐོག་ལ་ཏོག་ཙམ་དེ་ཅིག་བསམ་བློ་བཏང་ཡ་སོ་རེ་བཏང་། འོ་ད་དེ་བྱས་ནས་ཡག་པོ་ཡོད་རེད་དྲན་གྱི་འདུག་གཅིག་དང་ང་རང་ཚོ་མཚན་ཉིད་བཙལ་དེ་བྱས་དེ་གང་ལམ་རིམ་རེད། ལམ་རིམ་གྱི་དེ་རེད། དེ་ཡིན་ན་ཡང་དཔྱད་སྒོམ་དང་འཇུག་སྒོམ་ཟེར་གཉིས་ཡོད་རེད་བ། ད་འཇུག་སྒོམ་ཆ་གཅིག་ཅིག་རེད་ག་ཨ་ཡིན་མ་ཡིན་ན་ཡང་ཏོག་སེམས་ལྷོད་ལྷོད་བྱས་བསམ་བློ་བཏང་ཡ་དེ་ཏོག་འཇུག་སྒོམ་ཚུར་ཅིག་རིགས་འགྲེ་རུ་གྱུར་བ། འོ་ད་དེ། འདི་གལ་ཆེན་པོ་རེད་ཟེར་ཤག་ད་དེའི་ཐོག་ལ་ཁྱོད་ཚོ་ཡིན་གཅིག་མིན་གཅིག་ཐུགས་བསམ་ཞིག་བཞེས་རོགས་གྱིས་ཟེར་འདི་ཞུ་ཡ་ཡིན། གཞན་མ་གཏོགས་ད་ངས་ག་དུས་ན་ང་ཕྱི་ལོགས་འགྲོ་ཁོང་ཚོ་ལབ་དེ་ད། ད་འདི་ཁྱོད་ཆོས་ཀྱི་ཐོག་ལ་ག་རེ་རེད། ད་དཔེར་ན་ཆོས་དེ་ལ་ག་རེ་ཟེར་ཡ་ང་ཚོ་ལམ་ཟེར་བྱས་ནས་ད། ལམ་འགོ་བཙུགས་ནི་ད་ཚོགས་ལམ་ནས་འགོ་བཙུགས་དགོས་རེད་བ། ད་ཐེག་པ་ཆེན་པོའི་ལམ་ཡིན་ན་འདྲ། ཐར་པ་ཆེན་པོའི་ལམ་ཡིན་ག་རེ་ཟེར་ཡ་ཐེག་པ་དམན་པ་ཡིན་ན་ཡང་ཚོགས་ལམ་ནས་འགོ་བཙུགས་ཡ་རེད་བ། ད་དེའི་སྔོན་ལ་ད་ཅིག་ག་རེ་ཟེར་ཡ་ད་ཐེག་པ་ཆེན་པོའི་གི་ཚོགས་ལམ་སྔོན་ལ་ཡིན་ནི་དེ་དེའི་སྔོན་ལ་ཅིག་ངེས་འབྱུང་དེ་ཚོ་དང་སྙིང་རྗེ་དེ་ཚོ་དང་། འོ་ད་ཅིག་ད་དེ་ནས་ཡ་ཅིག་མར་ཤེས་དྲིན་དྲན་དྲིན་ཡིད་འོང་མཛའ་བ་ཟེར་དེ་ནས་ཡོད་རེད་བ། ད་དེ་ཚོ་དྲངས་ཐོག་ལ་འགྲོ་དགོས་ཀྱི་ཡོད་རེད་བ། ད་ཀ་ལཱ་སི་ཟུར་བྱས་ནས་ཡིན་ད་ང་ཚོ་ཀ་ལཱ་སི་དང་པོ་གཉིས་པ་གསུམ་པ་ཟུར་བྱས་པ་ཡིན་ན། ད་དེ་ཅི་ཡང་མི་འདུག་བ། དེ་མེད་དེ་ད་ག་རེ་ཟེར་ད་ནས་ང་སྐད་ཅིག་རེད་བཞག་སྐད་ཅིག་སྐད་ཅིག་ཡིན་ཟེར་དེ་ག་སྔོན་འགྲོ་ཀ་ལཱ་སི་ལབ་དགོས་རེད་པས། ཀ་ལཱ་སི་དང་པོའི་སྔོན་ལ་ལབ་དགོས་བྱེད་མཁན་དེ་ག་རེ་སྐད་ཅིག་ཟེར་ཨ་ནི་ཡོང་གི་འདུག་བ། ཨ་ནི་ག་རེ་ད་ནས་ང་སྐད་ཅིག་རེད། འོ་ད་འདི་བྱས་ནས་རྩ་བ་ཉིད་རིག་མི་འདུག་ད་ཀ་ལཱ་སི་དང་པོ་ལ་འགྲོ་ཡ་འོང་ད་ཀ་ལཱ་སི་དང་པོ་ལ་འགྲོ་བ་ལ་ད་ཁྱོད་ལ་སྐྱབས་འགྲོ་ཡག་པོ་བྱས་པས་ཟེར་ནི་མེད་རེད། ཁྱོད་ལ་ངེས་འབྱུང་ཡག་པོ་བྱས་པས་ཟེར་ནི་མེད་རེད། ཁྱོད་ལ་སྙིང་རྗེ་ཡག་པོ་བྱས་པས་ཟེར་ནི་མེད་རེད། ད་མེད་ན་ད་ཀ་ལཱ་སི་དང་པོ་ཨ་ལ་ཏན་མི་གེ་ཡ་ཚོགས་ལམ་ནས་ག་ནས་འགྲོ་ཐུབ་རེད། བྱས་ཙང་ད་ང་ཚོ་འདི་དེ་ནས་ཡང་ག་རེ་ཟེར་class 1, 2, 3, 4་དེ་འགྲོ་ཡ་དེ་ད་སེམས་ཀྱི་རིམ་པ་མི་ལམ་གྱི་རིམ་པ་བང་རིམ་བྱས་ནས་ང་ཚོ་ཅིག་ཊེ་ནིང་ཅིག་བྱེད་ཐུབ་མི་ཐུབ་ད་དེ་ཤིན་ཏུ་ནས་གལ་ཆེན་པོ་རེད། དེ་མིན་ན་ད་ནི་ཡང་ཀ་ལཱ་སི་སྐད་ཅིག་དཔེ་ཆའི་སྐད་ཅིག་རང་རེད་བ། ད་དེ་བཤད་པ་ཙམ་གྱིས་ཅིག་ཕན་མ་རེད་བ། བཤད་པ་ཙམ་ཕན་མ་རེད་བ། ཅིག་སྐད་ཆ་བཤད་ཞུ་མ་སུ་རུ་དང་དེ་བ་ནི་ཕན་མ་རེད། ད་སེམས་ནང་ལ་ཁོ་རང་ཅིག་དེ་དགོས་ཀྱི་འདུག་བ། དེ་མེད་ན་ད་ནི་ཀ་ལཱ་སི་འདི་རེད་བ། ག་ས་ཀ་ལཱ་སི་སྐད་ཅིག་རང་རེད་ཤག་འོ་དེ་ཡིན་དུས་ག་ན་ད་དེ་ཁྱོད་ཚོ་དངོས་གནས་ད་ནི་ཡང་ག་ཤེད་ཡ་མཐོང་ཡོང་དུས་ག་ན་ད་ཀ་ལཱ་སི་1, 2, 3་ད་དེ་ནས་ཅིག་དེ་ཕ་ཡ་སླེབས་པ་ཅིག་ཆོས་དེ་ལ་རེད་ད། འོ་ད་དེ་ནས་ཅིག་སླེབས་པ་ཅིག་དངོས་གནས་གནང་རོགས་གྱིས་ཟེར་ནས་ངས་འབད་བརྩོན་ཞུ་ག་ས་འབོད་སྐུལ་ཞུ་དགོས་དྲན་སོང་རེད་བ། འོ་ད་དེ་ངས་ག་རེ་ཟེར་ཡ་ང་ཚོའི་ཉམས་མྱོང་ཐོག་ནས་ཤེས་དགོས་རེད། ད་ཉམས་མྱོང་ཐོག་ནས་ཤེས་དགོས་རེད། དེ་ཡིན་དུས་ག་ལ། ཁྲིམས་དང་སྒྲིག་འཛུགས་ཀྱི་དབང་གིས་གནོན་ཤུགས་ཀྱི་དབང་མ་འགྲོ་ཡ་དེ། རང་ཉིད་ཀྱིས་རང་ཉིད་དཔེ་སྐྱིད་པོ་ཅན་སློབ་སྦྱོང་བྱེད་ཡ་དེ། དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དང་འདིའི་ཐོག་ལ་ཡ་ཐོས་བསམ་བྱས་པ་ཡིན་ན། དོན་ཆེ་ཚུལ་འདི་ཐོས་བསམ་བྱས་པ་ཡིན་ན་ད་ཁྱོན་ནས་ད་མིས་བཤད་དགོས་མ་རེད་དེ། རང་ཉིད་དེ་ཁྲིམས་དེ་བརྩི་མ་ནི་ག་ཏག་ཏག་བྱས་ནས་འགྲོ་བཞག་དང་། ད་དེ་ཚོ་མེད་ནས་མེད་ནས་ནི་ལེ་ལོ་གི་གཅིག་ང་ཚོ་ལ་གནོན་ཤུགས་ཅན་སྤྲད་ཡོང་རེད། འོ་ན་འདོད་རྔམ་གྱི་གཅིག་ལེ་ལོ་ཅན་གཅིག་སྤྲད་གི་རེད། དེ་ནས་ཕྲག་དོག་གི་གཅིག་སླེབས་ཀྱི་རེད། དེ་ནས་ང་རྒྱལ་གྱི་གཅིག་སླེབས་ཀྱི་རེད། ད་དེ་གར་ས་དེ་84000་དེ་གི་དཔེ་ཐུབ་ཚོད་ཅིག་བཏང་ཡོང་རེད། དེ་ཚོ་ཐུབ་ཚོད་བཏང་ཡོང་ད། 84000་དེ་གི་ཐུབ་ཚོད་ཅིག་བཏང་བ་ལ་ད་དཔེ་ཁོ་རང་ཞི་བར་བ་ད། འོ་ད་དེ་ཚོའི་གི་ཨ་ལེ་ཐུགས་རྗེ་མ་བཏང་ཡང་ཨ་ལེ་གནས་སྐབས་དེ་ཚོའི་གི་ཡ་བུ་དུམ་བྱས་ཏེ་ཨ་ལེ་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དོན་ཆེན་འདི་བལྟས་པ་ནས་གོ་ལོག་ཅིག་དེ་ཁོ་རྩ་བ་ཉིད་ནས་མི་གི་རྩ་བ་ཉིད་ནས་ཁོ་ཚོ་ལ་ཡ་རྩ་བ་ལ་གཉེན་པོ་དང་བྱེད་མི་ཐུབ་ན་གོ་ལོག་ཅིག་ཁོ་ཚོ་ཡ་ལངས་མི་ཐུབ་ཡ་དེ་བཟོས་ཟེར་དཔེར་ན་ལེ་ལོ་དབང་སྐྱོབ་པ་ཡིན་ན་ལེ་ལོ་དལ་འབྱོར་རྙེད་དཀའ་དང་དོན་ཆེ་བ་དེ་བསམ་བློ་ཡག་པོ་བཏང་ཟེར་ན་ད་ལེ་ལོ་གི་ཚུར་གོ་ནས་ད་ཚུར་ནེམ་སེམས་དེ་ནེམ་ཐུབ་ཡ་བྱུང་མ་ལེ་ལོ་རྩ་བ་ཉིད་ད་སྤང་ཐུབ་གི་མ་རེད་དེ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ལ་ནི་ཇི་ནས་སྤང་དགོས་རེད་ད། ཡིན་ན་ཡང་ད་དེ་ད་ནི་དེ་ང་རང་ཚོ་ལས་ཅིག་དཀའ་ངལ་ག་ཡི་བརྗོད་རོགས་དེ་དེ་ཁོ་ཚོ་ཡིན་ནའི་དལ་འབྱོར་རྙེད་དཀའ་དང་དལ་འབྱོར་མི་འཆི་བ་མི་རྟག་པ་ཁོ་ཚོ་ཡིན་ན་གོ་རོགས་ཅིག་ཕ་ཁོ་ལེ་ལོ་དེ་ཏོས་མ་མནན་ཐུབ་ཀྱི་འདུག་ཨ། འོ་ད་དེ་བྱས་ནས་ནི་ཉོན་མོངས་གཞན་དེ་ཚོ་ཡ་ད་དེ་ཁྲིམས་གཉིས་གར་ས་གཉིས་84000་དེ་ག་ལེ་ག་ལེ་ང་ཚོ་དེ་བྱེད་པ་རེད། དེ་མ་གཏོགས་ད། ད་དེ་ནས་ཐོག་ལ་ཏོག་བསམ་བློ་མ་བཏང་བ་ཡིན་ན་ད་84000་དེ་གི་ག་ད་དེ་དཔེ་ཐུབ་ཚོད་བཏང་བ་ལ་ད་དཔེ་ཞེ་པོ་རེད་འདུག་བ་ནི་རོ། ཏོག་ཅིག་དེ་བདེན་པ་རུ་ཏོག་ཞིག་ནས་ན་ནི་ང་རྒྱལ་སླེབས་ཡོང་གི་རེད། ད་ཏོག་ཅིག་དེ་བ་ཅིག་གི་མི་གཞན་དག་ལ་གཅིག་འདུག་གཉིས་འདུག་ང་ལ་མི་འདུག་ཟེར་འདོད་རྔམ་དེ་གི་སླེབས་ཡོང་གི་རེད། དཔེ་དཀའ་ངལ་ཅིག་ཞེ་པོ་བཏང་བཞག་རེད། འོ་དྲག་ཏོ། འོ་ད་དེ་ནི་དེ་དཔེ་རྩ་ཉོན་དྲུག་ཉོན་ཉོན་20་ཟེར་འདི་རེད་བ། འོ་ད་དེ་ཚོ་ཁྱོད་ཚོ་དངོས་གནས་དང་བློ་རིག་ལྟ་དེ་སྒང་ལ་དེ་ཚོ་དཔེ་ཡག་པོ་བྱས་ནས་དཔེ་ངོས་འཛིན་བྱས། བློ་རིག་ལྟ་ཚུལ་དེ་ཚོ་དཔེ་ཟིན་ངོས་འཛིན་བྱས། འོ་ད་དེ་བྱས་ད་དེ་ཚོ་ང་ཚོ་གི་དགྲ་ཨ་སི་ལི་དེ་དེ་རེད་འདུག་དགྲ་ཨ་སི་ལི་དེ་ཕལ་ཆེར་དེ་རེད་འདུག་ད་དེ་ཚོ་དྲང་དེ་རེད་བ། འོ་དེ་ཡིན་དེ་སྒང་ད་དེ་ཚོ་ད་ག་ལེ་ག་ལེ་ཁྱོད་ཚོ་ཤེས་འགྲོ་ཡོད། ད་ང་ཚོ་དགྲ་ཨ་སི་ལི་དེ་སུ་རེད་དེ་ཚོ་ཁྱོད་རང་ཚོ་ག་ལེ་ག་ལེ་ཤེས་འགྲོ་རེད་བ། ད་རེད་བ། དགྲ་ཨ་སི་ལི་དེ་རང་ཉིད་ཀྱི་ཨ་ནི་གཅིག་གི་ཉོན་མོངས་དུག་གསུམ་དེ་ཡིན་པ་དེ་རེད་བ། འོ་ད་དེ་འབུར་འཇོམས་བྱེད་ཡ་དང་དེ་འབུར་འཇོམས་བྱེད་ཡ་དང་དེའི་ཨ་ནི་དབང་དུ་མ་སོང་ཡ་དང་དེ་ལ་ད་མི་དགེ་ནི་ཡ་སེམས་ཀྱི་རིམ་པ་གཅིག་གཞུང་ནང་ལ་བཤད་པ་ན་ནི་སེམས་ཀྱི་རིམ་པ་དེའི་ཐོག་ལ་སྒོམ་པོ་ཅིག་རྒྱག་དགོས་འདུག་སྒོམ་ཚིག་ཅིག་རྒྱག་དགོས་འདུག་འོ་དེ་ངས་དེ་ཅིག་ཞུ་དགོས་དྲན། དེ་ངེས་པར་དུ་ཁྱོད་རང་ཚོ་ཅིག་བྱེད་རོགས་བྱེད་རེད་བ། ད་ཁྱོད་རང་ང་རང་ཚོ་གང་ག་སྐལ་བ་བཟང་པོ་ཞེ་པོ་ཅིག་སླེབས་རེད་ད། ང་རང་ཚོ་གང་དངོས་གནས་དྲང་གནས་གསོལ་ཇ་མཆོད་པ་ཕུལ་ཚར་རེད། ཚུར་བཏུང་འགྲིག་གི་རེད། འོ་དེ་ཡིན་དུས་གང་ལ་ད་ང་རང་ཚོ་མི་དགེ་ཕལ་ཆེར་ནས་ལམ་རིམ་ནང་ལ་བཤད་པ་གཞིར་བཟུང་གི་ཐོག་ནས་ནི་ལམ་རིམ་གྱི་དེ་པ་སྒོམ་དུས་དེའི་ཐོག་ལ་ཡ་ཏོག་ཙམ་དོ་སྣང་བྱས། དེ་ནས་དཔེ་ཆ་ལྟ་ཡོང་དུས་གང་ལ་འོ་ད་དེ་ལམ་རིམ་ཡིན་ན་ད་དེ་དེ་ཤེས་ཡོན་དེ་ཚོ་ནང་ལ་ཡ་བཅུག་ཐུབ་བཅུག་གི་འདུག་ཨ་བསམ། འོ་ད་དེ་འཆི་བ་མི་རྟག་པ་ཐོག་ལ་ཡ་དེ་བློ་དེ་ཐོག་ལ་ཡ་གཅིག་སྣོན་པ་རྒྱག་དགོས་འདུག་ཨ་བསམ་པ་བྱས། འོ་ད་དེ་སྐྱབས་འགྲོའི་ཐོག་ལ་ཡ་སྣོན་པ་རྒྱག་དགོས་འདུག་ཨ་བསམ་པ་དེ། ད་དཔེ་ཆ་ལྟ་མཁན་དེ་གིས་རང་གི་དེ་ག་རེ་ཟེར་ཡ་མི་དགེ་ཡོན་ཏན་དེ་ལ་སྣོན་པ་རྒྱག་གི་རྒྱག་གི་ཡ་འགྲོ་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཞིག་བྱས་ཤག་ད་དེ་ག་རེ་ཟེར་ན་ད་དེ་ངའི་ཉམས་མྱོང་ཐོག་བཤད་ཀྱི་ཡོད། ད་རྒས་པ་ཤི་བའི་རེད་འདི་ད་ག་ག་ཞིག་མི་འབྱུང་རོགས་ཨ། ད་ཁྱོད་ཚོ་དེ་ལ་མ་བྱ་རོགས་བྱེད། དེ་ག་རེ་ཟེར་ཡ་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་དང་ཨ་ནི་ག་རེ་ཟེར་ཡ་དེ་འདྲའི་གི་པའི་གོ་སྐབས་བཟང་པོ་དེ་པའི་ང་ཚོས་འཕྲོ་བརླག་ཞེ་པོ་བཏང་བཞག་ད་ང་ཚོར་བྱས་ན། ད་ཁྱེད་རང་ཚོས་དེ་འདྲ་མ་བྱེད་ཟེར། ད་འདི་ལམ་རིམ་གཞི་བཟུང་ཅིག་གི་ཐོག་ལ་ཡ་དཔེ་ཆ་ལྟ་ཡ་དེ་ད་འདི་འདི་ནང་ལ་བཅུག་ཡ་རེད་ཤག་འདི་པའི་ཤེས་ཡོན་བསྟེན་གསོལ་ལ་བཅུག་ཡ་རེད་ཤག་ད་འདི་གཞུང་ས་བཏང་མཁན་ཚོ་ཡིན་ན་དེ་བ་ནས་དཔེ་ཆ་ཡོད་རེད་བ། ད་འདི་སྐྱབས་འགྲོ་སྐོར་ལ་ཐོན་ཐོག་བསམ་བཏང་ཡ་རེད་ཤག་འོ་ད་འདི་ངེས་འབྱུང་སྐོར་ལ་བསམ་བཏང་ཡ་རེད་ཤག་འདི་སྟོང་པ་ཉིད་རྟོགས་ཡང་དག་པའི་ལྟ་བ་ཐོག་ལ་འདི་རེད་ཤག་འདི་བྱང་ཆུབ་སེམས་ཐོག་ལ་བསམ་བཏང་ཡ་རེད་ཤག་འོ་ད་དེ་ནས་དེ་ནས་ཀྱི་སོ་སོ་གི་ཕའིལ་སོ་རུ་མེད། ཕའིལ་སོ་ནི་ཨི་སི་ཊོག་སོ་རུ་ཅིག་པ་བཞག་ཨི་སི་ཊོག་སོ་རུ་ཨི་སི་ཊོག་སོ་རུ་བཞག་འོ་ད་བྱང་ཆུབ་སེམས་བཞག་ས། སྙིང་རྗེ་བཞག་ས། འོ་ཨི་སི་ཊོག་སོ་བཞག་ཅིག་ཨ་ནི་དེ་ནས་དཔེ་ཆ་གཅིག་གཅིག་ཚུར་ཁ་ཅིག་བས་དེ་གནས་མ་རྒྱག་ཡ་རེད་འདུག་ད། ཁོ་ཚོ་དེ་ཡིན་གཅིག་མིན་གཅིག་ད་ཁྱེད་རང་ཚོ་ཐུགས་བསམ་བཞེས་དགོས་རེད། དེ་ཡིན་པ་ཡིན་དུས་དངོས་གནས་དྲང་གནས་ང་ཚོ་ད་སྐལ་བ་བཟང་པོ་རེད། དེ་རེད་བ། དེ་མ་ཡིན་པ་བྱས་ནས་ད་དེ་བ་མ་ཅིག་ཁྲིད་ཙམ་ཅིག་བྱས་ང་ཚོ་ནང་བྱས་ནས་ད་དེ་དེ་འདྲ་དེ་འདྲ་རེད་དོ་བ། རེད་བ། དེ་ག་རེ་ཟེར་ཡ། སྤྲུལ་སྐུ་ཀུན་ལེགས་ལགས་ཟེར་བ། ཤི་མི་དགོས་ན། ཤི་མི་དགོས་ན་བར་མཚམས་ལ་དེ་ལ་ཨ་ནི་ག་རེ་ཟེར་ཡ། གྲྭ་ཆས་དམར་པོ་གོན་མཁན་གྲྭ་པ་དང་ཨ་ནེ་ཟེར་ཅིག་འདུག་ད་ཤི་མི་དགོས་ན། ད་དེ་དཔེ་དེ་ཚེ་སེམས་ཁྲལ་མེད་མཁན། ད་ཤི་མི་དགོས་ན་ཟེར་དགོས་རེད་བ། འོ་ད་དེ་ཚོ་རིགས་དེ་དངོས་གནས་དྲང་གནས་དཔེ་གདམས་ངག་རེད་དོ། གདམས་ངག་གདམས་ངག་ཞེ་པོ་རེད་དོ། འོ་དེ་བྱས་དེ་ག་ལ། ད་དངོས་གནས་དྲང་གནས་ཤི་དགོས་ཀྱི་ཡིན་ན། ད་དེ་འདྲའི་རིགས་བྱེད་རྒྱུ་ཡོད་མ་རེད་ཟེར་རུ་ད་ཅིག་ག་རེ་ཅིག་སློབ་སྦྱོང་བྱས་ཅིག་བྱེད་དགོས་རེད་ཟེར་ནས་དེ་བྱེད་དགོས་རེད་བ། འོ་ད་དེ་འདྲ་རེད། འོ་དེ་ཡིན་དུས་ག་ད་སྐལ་བ་བཟང་པོ་ཞེ་པོ་ཞིག་རེད། ང་ཚོ་དངོས་གནས་དྲང་གནས་དེ་ག་རེ་ཟེར་གདན་ས་ཆེན་མོ་ནང་སླེབས་བྱས་ཆོས་དངོས་གནས་དྲང་གནས་ག་རེ་ཟེར་ཡ། གཞུང་པོད་ལྔ་ཟེར་ན་མི་འདུག་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་འདོན་གང་ག་དངོས་གནས་དྲང་གནས་ཐོས་བསམ་བྱས་ཡོད་རེད། ཉན་ཡ་ཡོད་རེད། གསན་བསམ་བྱས་ཡོད་རེད། ཞོགས་ཀས་ནས་བཟུང་སྟེ་དེ་གསན་བསམ་བྱས་ཨ་ནི་རྩོད་པ་རྩོད་ཡ་ཡོད་རེད། ད་དེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད་ད། ད་སྐྱེ་བ་སྔ་མ་དེ་བ་ཁྱེད་རང་ཚོས་དེ་འདྲའི་གི་སྐལ་བ་བཟང་པོ་ཅིག་ང་ཚོར་བྱུང་ཡོད་རེད་ཟེར་ན་ཕལ་ཆེར་བྱུང་ཡོད་ཁག་པོ་རེད། ངས་ཁྱེད་རང་ཚོའི་ཕ་མ་དེ་ཚོ་ཤེས་ཀྱི་ཡོད་རེད། ང་ད་འདི་མོན་ད་མི་ངས་གཏོང་བ་ཆེ་ན་མང་པོ་ད་ཁྱེད་རང་ཚོ་ཕ་མ་དེ་ཚོ་ཐུག་གི་ཡོད་རེད་བ། ཁྱོད་ཚོའི་ཕ་མ་ཅིག་གོ་ཆོད་རེད། སྤུ་གུ་ཚོ་མང་གྲྭ་པ་བཏང་བྱས་མི་དགེ་ཨ་ནི་དངོས་གནས་དྲང་གནས་དགེ་བཤེས་བཏང་། འོ་ད་དེ་ག་ལེ་ག་ལེ་བྱས་དགེ་བཤེས་བཏང་སླེབས་ཡོང་དེ་ད་ག་སེ་བག་སེ་མ་རེད། ཁོ་ཚོས་ང་ཚོས་ད་ནི་ཁོ་ཚོ་ལ་དེ་ལབ་ནས་84000་སྡུག་ཅག་སྡུག་ཅག་པའི་སེམས་སྡུག་ཅག་སེམས་སྡུག་ཅག་84000་ང་ཚོ་དེ་ནང་ལ་ཡོད་རེད་ཟེར་ལབ་དུས་ཁོ་ཚོ་དཔེ་སེམས་ཁྲལ་ཞེ་པོ་ཞེ་པོ་བྱེད་ཀྱི་རེད། སེམས་ཁྲལ་ཞེ་པོ་བྱེད་ཀྱི་རེད། ད་དེ་ནང་ལ་ཡོད་རེད་ཟེར། ང་ཚོ་ན་84000། 84000་སྡུག་ཅག་བྱེད་མཁན་84000་ང་ཚོ་ལ་ཡོད་རེད་ཟེར། དགྲ་84000་ང་ཚོ་ལ་དགྲ་གཅིག་ཡིན་ན་ཡང་ང་ཚོ་དུས་བཏང་རོགས། ད་84000་ང་ཚོ་དུས་བཏང་བསྡད་དགོས་རེད་ཟེར། འོ་ད་དེ་གང་ཡོད་རེད་ཟེར། ལབ་དུས་གང་ལ་ཁོ་དཔེ་བཤད་ཀྱི་རེད། ད་དེ་ནས་རེད་ཤག་ལབ་ཀྱི་རེད། ད་84000་འདི་མའམ་ཁོ་ཚོ་ལ་ཁ་གཏད་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ཅིག་ཡོད་རེད། བྱང་ཆུབ་སེམས་ཟེར་ཅིག་ཡོད་རེད། ནས་སྟོང་པ་ཉིད་རྟོགས་པའི་ཤེས་རབ་གཅིག་གིས་ནས་ཁོ་གཅིག་དེ་གི་ཁ་གཏད་བྱེད་ཐུབ་ཀྱི་རེད་ཟེར་དུས་གང་ལ། འོ་ད་སྟོང་པ་ཉིད་ཟེར་ནི་ག་འདྲས་ཡོད་རེད་ཟེར། འོ་དེ་ཁ་ཅིག་གི་ཚོར་བ་དེ་སླེབས་འདུག་འོ་ད་དེ་གོ་འདུག་ད་དགྲ་28000་ལ། 84000་ལ་དངོས་གནས་དྲང་གནས་ཅིག་ཁ་གཅིག་གི་དཔེ་ཀོ་རིམ་པ་ཁ་གཏད་བྱེད་དགོས་ཡིན་ཏེ། ད་དེ་གཅིག་དངོས་གནས་དེ་ང་ཚོ་གོ་དགོས་ས་རེད་བསམ་བསམ་ཚོར་བ་དེ་སླེབས་འདུག་འོ་ད་དེ་ནི་ད་ཁྱེད་རང་ཚོ་སྤུ་གུ་ཚོ་མི་དགེ་གདན་ས་ལ་འགྲོ་རྗེས་འོ་དེའི་ཐོག་ལ་ཡ་བསམ་བཏང་དགོས་རེད་ད། དེའི་ཐོག་ལ་ཁོང་རྩོད་རྒྱག་དགོས་རེད། མཚན་ཉིད་བལྟ་དགོས་རེད། ཐོས་བསམ་བྱེད་དགོས་རེད། ལབ་དུས་གང་ལ་ཨ་ནི་ཁ་ཤས་དཔེ་ཡག་པོ་རེད། སྐལ་བ་བཟང་པོ་རེད་ཟེར་ལབ་དུས། འོ་དེ་དེ་ངས་ཁོང་ཚོ་ལ་ཞུ་དགོས་རེད། སྐྱེ་བ་སྔ་མ་ང་ཁྱེད་རང་ཚོ་ཨ་མ་བྱས་ཚར་རེད། ཡིན་ནའི་དེ་འདྲའི་གི་སྟོང་པ་ཉིད་རྟོགས་པའི་སྟོང་པ་ཉིད་ལ་ཐོས་བསམ་བྱེད་མཁན་གྱི་བུ་གཅིག་གི་ཨ་མ་ཁྱེད་རང་ཚོ་སྐྱེ་མྱོང་ཡོད་མ་རེད་ད། ད་ད་ལྟའི་ཁྱེད་རང་ཚོ་དངོས་གནས་ནས་སྟོང་པ་ཉིད་ལ་ཐོས་བསམ་བྱེད་མཁན་གྱི་སྤུ་གུ་གཅིག་གི་ཨ་མ་སྐྱེ་མྱོང་ཡིན་ཙང་སྐྱེ་བ་དེ་ཁྱེད་རང་ཚོ་བྱས་པའི་ཤིན་ཏུ་ནས་ཁྱེད་རང་ཚོ་དངོས་གནས་ནས་སྐལ་བ་བཟང་པོ་ཡིན་བསམ་བཏང་དགོས་རེད། དེ་མ་གཏོགས་སྤུ་གུ་མི་གི་མང་འགྲོ་རྗེས་ང་སྡེ་བ་ཡི་སྤུ་གུ་དེ་ཚོ་སློབ་གྲྭ་བཏང་ནས་ད་ཨིན་ཇི་ནི་ཡར་དང་ཌོག་ཊར་དང་DC་དང་དེ་ནས་ཨོ་ཕི་སར་དང་འདྲ་མ་འདྲ་དེ་ནས་ཅི་མི་འདུག་བསམ་བསམ་བློ་དེ་ཁྱོད་ཚོ་ཡོད་རྒྱུ་རེད། ད་བསམ་བློ་ཡག་པོ་བཏང་ན་དེ་ཚོ་ལས་ལྷག་གི་རེད། འོ་ད་དེ་ཡིན་དུས་ག་ལ་ཁྱེད་རང་ཚོ་སྤུ་གུ་མི་དགེ་བཏང་ཡ་དེ་ཁྱེད་རང་ཚོ་འོ་ནས་ནོར་འཁྲུལ་དུ་རྩ་བ་ཉིད་ནས་བྱུང་ཡོད་མ་རེད། འོ་ད་དེ་ཡིན་དུས་དེ་ཚོའི་དོན་ལ་ཐུགས་བསམ་བཞེས་པ་ཡིན་ན་གཞན་དག་གིས་ཨ་ནི་ཅིག་ག་རེ་ཟེར་ཡ་ཁྱེད་རང་ཚོ་སྐལ་བ་བཟང་པོ་རེད་ཟེར་ལབ་དགོས་ཡོད་རེད། དེ་ཡིན་དུས་གང་དེ་ཡིན་པ་ནང་བཞིན་གྱི་ང་ཚོ་ཡིན་ན་ཡང་ད་ཐོས་བསམ་བྱེད་ཡ་དེ་རེད་བ། འོ་ད་ག་རེ་ཟེར་ཡ། དེའི་ཐོག་ལ་ཡ་ཅིག་ང་ཚོ་ཐོས་བསམ་བྱེད་དགོས་ཡ་བྱེད་དེ་ལ་སླེབས་རེད་བ། དེ་ཡིན་དུས་གང་ལ་ད་ག་རེ་ཟེར་ཡ་དེ་སྐལ་བ་བཟང་པོ་ཅིག་རེད། ད་ང་ཚོ་སྐལ་བ་བཟང་པོ་ཅིག་རེད། ད་ནི་ང་ཚོ་བེད་སྤྱོད་བྱེད་དགོས་རེད་ཅིག་བྱས། ད་དེ་ག་རེ་ཟེར་བསླབ་པ་སློབ་སྦྱོང་བྱེད་མཁན་དེ་ཚོ་གིས་དེ་ནས་ཅིག་ཐོག་ལ་ཡ་ཅིག་ད་ང་ཚོ་དེ་སླེབས་ཡ་དེ་ག་རེ་དེ་སླེབས་རེད། སེམས་ཀྱི་ཉོན་མོངས་དུག་གསུམ་དེ་བཏུལ་ཡག་གི་དེའི་ཁ་གཏད་ཀྱི་སློབ་སྦྱོང་བྱེད་ཡག་ལས་རེད། དེའི་ཁ་གཏད་ཀྱི་སློབ་སྦྱོང་བྱེད་ཡག་དེ་ཐོག་ལ་ཨ་ནི་གཞུང་པོད་ལྔ་དང་ཐོག་ལ་ཡག་ཅིག་སློབ་སྦྱོང་བྱེད་ཡག་ལས་རེད། བྱེད་དགོས་དགོས་རེད། འོ་ད་བློ་དེ་གསལ་པོ་བཟོ་དགོས་རེད་བ། བློ་དེ་སྤྱང་མོ་བཟོ་དགོས་རེད་བ། བློ་དེ་གཙང་མོ་གསལ་པོ། ད་མི་གི་ཁ་གཏད་ཀ་ད། ལེ་ལོ་སྐྱེ་ཡོང་ན་ལེ་ལོ་ལ་མི་བསམ་བློ་བཏང་བྱས། ལེ་ལོ་དེ་རང་དབང་མ་ཞིག་འགྲོ་ཡ་རིག་པ། ཁོང་ཁྲོ་རུ་སྐྱེ་རུ་ན་ཁོང་ཁྲོ་དེ་ཨ་ནི་ཅིག་རང་དབང་མེད་པ་ཞིག་འགྲོ་ཡ་གི་རིག་པ་འདི་མག་དེ་ཚོ་ང་ཚོ་བཙལ་དགོས་བསམ་བཏང་དགོས་རེད་བ། ཨ་ནི་ག་ལེ་ག་ལེ་བྱས་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་ཡ་ཨ་ནི་བརྩོན་ཡ། འོ་དེ་རྗེས་དེ་ག་ལ། དེ་ད་གཙོ་བོ་ང་ཚོ་དེ་གདན་ས་ལ་སླེབས་ཡ་དེ་གཙོ་བོ་དེ་ནས་རེད། ཨ་ནི་དེ་ནས་སྐུ་དངོས་གནས་དྲང་གནས་ཅིག་གཞན་དོན་བྱེད་དགོས་ཡ་དང་སེམས་ཅན་དེ་དགོས་ན་ནི་འཆད་རྩོད་རྩོམ་གསུམ་གྱི་ཐོག་ལ་ཡ་ཅིག་བསླབ་པ་སློབ་ཡོན་བྱེད་ཡ་རེད་བ། རེད་ད། འཆད་རྩོད་རྩོམ་གསུམ་གྱི་ཐོག་ནས་བསླབ་པ་བྱེད་ཡ་ག་རེ་ཟེར་ཡ་གོ་རིམ་དེ་ག་རེ་ཟེར་ཡ་དེ་བྱེད་ཡོད་རེད། ག་རེ་ཟེར་ཡ། འདི་ནས་ཡར་འགྲོ་བ་ཡིན་ན་གཅིག་དངོས་གནས་དྲང་གནས་འགྲོ་བ་ད། རིག་གནས་ལྔ་ཐོག་ལ་སློབ་སྦྱོང་བྱས་རྗེས་སེམས་ཅན་ལ་ཕན་ཐོགས་ཡ། རོ་སྐྱེས་བུ་དམ་པ་དང་རང་ཉིད་སྐྱེས་བུ་དམ་པར་འགྱུར་ཡ་དེ་ནི་སེམས་ཅན་ལ་ཕན་ཐོགས་ཡ་དོན་དུ་སྐྱེས་བུ་དམ་པར་འགྱུར་དགོས་རེད་བ། ད་སྐྱེས་བུ་དམ་པར་འགྱུར་ཟེར་དེ་ག་ལ་ཡང་འདི་ནས་མ་རེད་བ། ད་མི་དགེ་ཚོགས་བདེ་བླག་ཏུ་རྫོགས་ཡ་གི་སངས་རྒྱས་ཡ་དེ་ཚོགས་བདེ་བླག་གི་སྟོན་ཡ་དེ་ཨ་ནི་ག་རེ་ཟེར་ཡ་བསྡུ་བའི་དངོས་པོ་བཞི་ལ་སོགས་པ་རེད་བ། ད་དེ་ནས་ཀྱི་ཨ་ནི་ག་རེ་ཚོགས་བསགས་སྒྲིབ་སྦྱང་བྱས་རྗེས་སེམས་ཅན་ལ་དོན་བྱེད་པ་ལ་སོགས་པ་དེ་ནས་ཀྱི་ཚོགས་བསགས་སྒྲིབ་སྦྱང་བྱས་ཏེ་ད་ཚོགས་བདེ་བླག་ཏུ་རྫོགས་ཡ་གི་ཆེད་དུ་དེ་ཚོ་གྲངས་གཅིག་བྱེད་དགོས་རེད་བ་ད། འོ་ད་དེ་ཡིན་དུས་ག་ལ་འཆད་རྩོད་རྩོམ་གསུམ་གང་ལྟར་ཡང་གཅིག་གི་ད་རྗེ་རིན་པོ་ཆེ་གི་དེ་རིག་པ་སྒྲུབ་ཡ་དེ་ལ་དེ་ཡོད་རེད་བ། ད་གཅིག་ག་རེ་ཟེར་གསལ་བའི་ག་རེ་ཟེར་ཡ་གསལ་བའི་རིག་པ་ཆེ་བའི་རིག་པ་གསལ་བའི་རིག་པ་མྱུར་བའི་རིག་པ་ཟབ་པའི་རིག་པ་ཆེ་བའི་རིག་པ་བརྩེ་བའི་རིག་པ་བརྩོན་པའི་རིག་པ་རིག་པ་རྣམ་པ་བདུན་སྒྲུབ་ཡ་ཡོད་བ། འོ་དེ་ཚོ་གང་ཡང་ནི་རང་ཉིད་ཨ་ནི་གཅིག་གི་ཚོགས་བདེ་བླག་ཏུ་རྫོགས་བྱས། གཞན་དོན་རྒྱ་ཆེན་པོ་བྱས། དེ་ནས་ཚོགས་བདེ་བླག་ཏུ་རྫོགས་བྱས་ནི་ཅིག་སངས་རྒྱས་བྱས། དེ་བས་ཀྱང་ནི་སེམས་ཅན་ནི་དོན་མཐར་ཐུག་སྒྲུབ་ཡག་གི་གཞན་དོན་དང་རང་དོན་མཐར་ཐུག་སྒྲུབ་ཡག་གི་ཨ་ནི་དེ་ནི་ཅིག་སླེབས་ཀྱི་ཡོད་རེད་བ། འོ་ད་དེ་ཚོའི་རིགས་དེ་གང་ག་ད་གཞུང་པོད་ལྔ་ལ་ཐོས་བསམ་བྱས་ནས་རང་ཁོ་ར་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ། དམིགས་བསལ་གྱི་དེ་ཚོ་ད་ཁྱོད་རང་ཚོ་སྐལ་བ་བཟང་པོ་རེད་དྲན་དགོས་རེད། ད་སྤུ་གུ་ཆུང་ཆུང་དེ་ཚོ་ད་ནི་དམིགས་བསལ་སྐལ་བ་བཟང་པོ་རེད་དྲན་ཐུབ་ཡ་ཅིག་ཡོད་མ་རེད། ཡིན་ན་ཡང་སྤུ་གུ་ཆུང་ཆུང་དེ་ཚོ་ལ་བྱམས་པོ་བྱས་བྱས་དེ་ཚོ་རེད་རོ། སྤུ་གུ་ཆུང་ཆུང་ལ་བྱམས་པོ་བྱས། ཁོ་ཚོ་རིག་པ་གསལ་པོ་རེད། ཁོ་ཚོ་ལ་དཔེ་ག་རེ་ལབ་ན་ཁ་ཚ་སྦྱང་འགྲོ་མཁན་རེད། ཨ་ནི་དགེ་རྒན་དེ་ཚོ་གིས་ཡིན་ན་ཡང་ཨ་ནི་ཁོ་ཚོ་ལ་དངོས་གནས་དེ་ནས་དུས་ཚོད་བཏང་བཏང་ཡང་བཏང་འདུག་ཁ་ཤས་དཔེ་ཡག་པོ་བཏང་འདུག་ང་ཚོ་དགོས་ཀྱི་འདུག་ད་ཁ་ཤས་བཏང་ཡང་མེད་མཁན་ཡིན་ན་རིག་པ་སྤུ་གུ་དེ་ཚོ་མཉམ་དུ་དཔེ་ཆའི་ཐོག་ལ་རིག་ག་རེ་ཟེར་ཡ། ཁོ་ཚོ་ལ་དཔེ་ཆ་བསླབ་ཡ་དང་ཁོ་ཚོ་བསླབ་བྱ་རྒྱག་ཡ་དང་དེ་ཐོག་ལ་རིག་པ་ཏོག་ཙམ་དུས་ཚོད་བཏང་ཐུབ་པ་ཡིན་ན་དེ་ཚོ་ཡིན་ན་ཡང་ང་རང་ཚོ་ཡ་ག་རེ་ཟེར་ཡ་ད་ཅིག་ག་གཞན་དོན་རོ་ཞིག་རོ་བ་ད་རོ་བ། འོ་ད་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ད་སྔོན་མ་ད་ང་ཚོ་ད་ངའི་དགེ་རྒན་བྱས་རེད། ད་ང་ཚོ་དེ་ཅི་མ་བྱས་པ་དེ་དཔེ་ག་རེ་ཟེར་ཡ་དེ་ག་རེ་ཟེར་འཐུས་ཤོར་འགྲོ་འདུག་བ། ད་དེ་དུས་དུས་ཚོད་ཡོད་མ་རེད། ཨ་ནི་དུས་ཚོད་མེད་ཟེར་ན་ད་དེ་ལེ་ལོ་དབང་གིས་དུས་ཚོད་ཡོད་མ་བཟོ་ཡིན་ན། ད་དངོས་གནས་བྱས་ནས་སྤུ་གུ་ཚོ་དཔེ་ཆ་སྐྱོར་དུས་མཉམ་དུ་སྐྱོར། མཉམ་དུ་སྐྱོར་ཡ་ཚོ་རུ། མཉམ་དུ་སྐྱོར་ཡ་ཚོ། ཚར་ཁ་ཤས་ཅིག་མཉམ་དུ་སྐྱོར་བ་ཡིན་ན་དཔེར་ན་དགའ་ལྡན་ལྷ་ཡི་ལོ་སིམ་ཐུབ་ཡིན་ན་ཚར་ཁ་ཤས་མཉམ་དུ་སྐྱོར་བ་ནི་ཁོ་ཚོ་ཏག་ཏག་བསྡད་ཀྱི་ཡོད་ཅེས་ཟེར་བ། ནི་མངོན་མཐོ་རྒྱན་འདི་ཚོ་མཉམ་དུ་སྐྱོར་དཔེ་སིམ་ཚར་ནས་སྤུ་གུ་ཚོ་མཉམ་དུ་ཡང་དེ་དགེ་རྒན་དེ་གས་ཡང་མཉམ་དུ་སྐྱོར། འོ་ཚར་ཁ་ཤས་སྐྱོར་བ་ཡིན་ན། འོ་ད་ཡང་ཏོག་ཙམ་བརྟན་པོ་རིག་པ་བརྟན་པོ་བསྡད་ཀྱི་ཡིན་ཟེར་བ། སྤུ་གུ་ཆུང་ཆུང་ཟེར། འོ་ད་སྤུ་གུ་ཆུང་ཆུང་ཟེར་འདི་ལ་དཔེ་བྱམས་པོ་བྱས། འོ་ད་དེ་ནས་ཨ་ནི་དེ་ཐབས་མཁས་པ་བྱས། ཨ་ནི་ག་རེ་བསླབ་པ་ཡིན་ན་ཁོ་ཚོར་དཔེ་སྦྱང་འགྲོ་གི་འདུག་ཤེས་འགྲོ་གི་འདུག་ཟེར་གི་འདུག་བ། རིག་པ་གསལ་པོ་ཡིན། དེ་ཡིན་དུས་ག་ལ་ད་སྤུ་གུ་ཆུང་ཆུང་དེ་ཚོ་ཏོག་ཙམ་ཆེ་དེ་ཚོ་གི་དགེ་རྒན་ཚོས་ཏོག་ཙམ་ཐུགས་སྣང་གནང་དགོས་དེ་གཞན་དག་ནི་གལ་ཆེན་པོ་རེད། ད་ང་ཚོ་གནང་ཡིན་གནང་ཡིན་སྐྱོ་རེད། དེ་གནང་དགོས་དེ་གལ་ཆེན་པོ་རེད་ཤག་མ་གཏོགས་ང་རང་ཚོ་ཡར་ཡར་སླེབས་དུས་ད་དཔེ་ ང་ཚོ་བླ་རྒན་ཆགས་ནས་གྲྭ་པ་བྱས་ར། བླ་རྒན་ཟེར་ནས་ལོ་16་ནས་གྲྭ་པ་བྱས་ར་བ། དེ་ཡིན་དུས་ག་ལ་དཔེ་ཆ་ཅིག་ཟིན་ཐུབ་ཡ་དེ་ཟིན་དེ་དུས་གང་བྱས་འགྲོ་གི་འདུག་སྤུ་གུ་ཆུང་ཆུང་སྒང་ལ་དཔེ་ཆ་ཟིན་ཡ་དེ་དཔེ་གི་ཆེན་པོ་རེད་དེ་བརྗེད་སླ་པོ་ཞིག་བརྗེད་ཁག་པོ་ཞིག་ཡོད་རེད་ཟེར་གི་འདུག་དཔེ་སེམས་ནང་ཉར་ཐུབ་ཀྱི་རེད་ཟེར་གི་འདུག་དེ་ཚོ་ཐུགས་ལ་བཞག་རྗེས་ཁྱོད་ཚོ་ཆེད་དེ་ཚོ་ནི་སྤུ་གུ་ཆུང་ཆུང་དེ་ཚོ་ལ་ཡ་སློབ་ཚན་དེ་ཚོ་གང་ཡོང་ཅི་ཡོང་གི་ལ་ཡ་གི་དུས་ཚོད་བཏང་རོགས་བྱེད་ཟེར་དེ་ཞུ་ཡ་ཅིག་རེད། ཨ་ནི་ད་ཁྱོད་ཚོ་ད་ག་རེ་ཟེར་ཡ་ལོ་16་ཡར་ལེན་ཚར་བའི་དེ་ཚོ་ཡིན་ན་ནི་ད་ངས་ད་ནི་གོང་དུ་ཞུ་བ་ནང་བཞིན་གྱི་ལམ་རིམ་ཐོག་ལ་བྲིས་ཐུབ་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། འོ་ད་དེ་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་ད་དགེ་བཤེས་ཚོ་རེད། ད་དགེ་བཤེས་བཏང་ཚར་རེད། ད་དགེ་བཤེས་བཏང་མ་ཚར་ནས་ཁ་ཤས་ཡང་ད་དགེ་བཤེས་བཏང་རོགས་ཡོད་རེད། ད་ག་ནས་ཡང་ད་དེ་ཚོའི་རིགས་དེ་ད་དངོས་གནས་དྲང་གནས། ད་ངས་ད་ལྟའི་ང་ཡི་ད་ཅིག་ཉམས་མྱོང་ཐོག་ལ་སྐད་ཆ་བཤད་པ་ཡིན་ན། འོ་ད་ང་ཚོས་འཕྲོ་བརླག་ག་རེ་བཏང་འདུག་ཟེར་ན། ད་དགེ་བཤེས་མ་བཏང་སྔོན་ལ་ནི་ང་རང་ཚོ་གི་ཅིག་གཞུང་པཎ་ཆེན་གྱི་ཡིག་ཆ་དང་རྣམ་བཤད་གཉིས་དང་གསེར་ཕྲེང་ཟེར་ད་ཕར་ཅིག་དབུ་མ་ཡིན་ན་དབུ་མ་འཇུག་པ་འཇུག་འགྲེལ་ཟེར་ད་པཎ་ཆེན་གྱི་སྤྱི་དོན་འདི་དེ་ཨ་ནི་འདུལ་བ་ཡིན་ན་འདུལ་བ་དེ་ང་རང་ཚོ་སྡོམ་དེ་འདི་ཁོ་རང་ལ་མགོ་སྐོར་རུ་ཐེབས་བྱས་བསྡད་བསྡད་རེད་བ། ད་དགེ་བཤེས་བཏང་ཚར་ནས་ད་གཞུང་གཞན་དག་དེ་ཚོ་ད་དེ་དཔེ་གཞུང་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོའི་ཐོག་ལ་ཡང་གཅིག་ཡང་གཅིག་གི་དཔེ་ལ་ག་རེ་ཟེར་ཡ་ཀློག་ཡ། ཀློག་བྱས་ཡང་ཚུར་སྤུངས་ཡ། རིག་པ་ཚུར་སྤུངས་ཡ་རེད་བ། ད་ད་ནི་བར་དུ་ང་ཚོ་པཎ་ཆེན་གྱི་རིག་པ་དེ་མ་གཏོགས་དམིགས་བསལ་གྱི་དེ་ཐོག་ལ་བརྗོད་ཡོད་མ་རེད། ད་རྗེ་རིན་པོ་ཆེ་གི་དོ་རྒྱལ་ཚབ་རིན་པོ་ཆེ་མཁས་གྲུབ་རིན་པོ་ཆེ་ཁོང་ཚོའི་རིག་པ་དོ་དེ་མ་ཡིན་གྱི་ཨ་ནི་གཅིག་གི་བོད་ཀྱི་མཁས་པ་མི་འདྲ་བའི་རིག་པ་འདྲ་མི་འདྲ་ཡོད་རེད་བ། འོ་དེ་ནང་བཞིན་གྱི་དཔེར་ན་སྟོང་ཉིད་སྒྲུབ་པའི་རིགས་པ་ཡིན་ན་ཡང་ང་ཚོ་ནུབ་གཉིས་ལོག་སྟེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་སྒྲུབ་དགོས་ལབ་དགོས་རེད། རིགས་པའི་རྣམ་གྲངས་མཐའ་ཡས་སྒྲུབ་པའི་སྒོ་ནས་ད་བོད་ཀྱི་མཁས་པ་མི་འདྲ་བའི་གི་རིགས་པའི་རྣམ་གྲངས་སྟོང་ཉིད་སྒྲུབ་པ་དང་རིགས་པའི་རྣམ་གྲངས་མཐའ་ཡས་པ་ཡོད་རེད། འོ་དེ་ཚོ་གཞུང་དེ་ཚོ་ཀློག་ཡ། འོ་བསྟན་བཅོས་ནང་ལ་ཡིན་ན་རྒྱ་གར་མཁས་པ་མི་འདྲ་བའི་རིགས་པའི་རྣམ་གྲངས་མཐའ་ཡས་པ་རེད། དེ་ཚོ་ཕར་ཀློག་ཡ། འོ་ད་དེ་ཚོ་ཀློག་དེ་ནི་དེ་ཀློག་དགོས་ས་རེད། དེ་མ་དེ་ནི་དགེ་བཤེས་ཡིན་ཟེར་ལབ་བྱས་དེ་གང་ད་ཕར་ཆེར་ཨ་ནི་པས་ཡང་བསྐྱར་པས་ག་རེ་ཟེར་ཡ་ད་ལྟའི་བར་དུ་སློབ་སྦྱོང་བྱས། དགེ་བཤེས་བཏང་ཚར་ནས་ད་ཡང་སྔོན་མ་གི་སློབ་སྦྱོང་བྱེད་མཁན་དེ་སློབ་སྦྱོང་བྱེད་ཡ་དེ་བྱས་ཚར་རྒྱུ་དེ་བརྗེད་མཁན། ཉིན་རེ་ཉིན་རེ་བརྗེད་མཁན་ཐོག་ལ་འགྲོ་ཡ་བཟོ་རེད། སློབ་སྦྱོང་བྱེད་མཁན་ད་ཁྱོན་ནས་མ་ཤེས་པ་ཐོག་ལ་མ་ཤེས་ཡ་གི་སློབ་སྦྱོང་བྱེད་མཁན་བཟོ་ཆགས་འགྲོ་གི་འདུག་ད། དགེ་བཤེས་དེ་ཚོ་དགེ་བཤེས་བཏང་ཚར་ནས་ལོ་ད། དགེ་བཤེས་བཏང་ཚར་ནས་སློབ་སྦྱོང་མ་བྱས་པ་ཡིན་ནི་རེད་ད། དགེ་བཤེས་བཏང་ཚར་ནས་ཡང་བསྐྱར་དཔེ་གཞུང་ཁྲིད་ཡང་མིན་ན་གི་འདུལ་བ་གཅིག་གི་སྒོམ་རུ་བཅས་ཉམས་ལེན་རུ་མ་བྱས་པ་ཡིན་ན། ད་ད་ལྟ་བར་དུ་མི་གི་བང་རིམ་གྱི་འཛིན་རིམ་བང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 ་རིམ་སླེབས་རེད་ད། ད་མ་འཛིན་རིམ་རེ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 ་ནས་ད་ག་རེ་ཟེར་ཡ་ད་མཛོད་ཆེན་པོ་ནས་མཛོད་འདི་མར་བྱས། འདུལ་བ་འདི་མར་བྱས། དེ་ནས་དབུ་མ་འདི་མར་བྱས། དེ་ནས་ཕར་ཕྱིན་འདི་མར་བྱས། འོ་རྣམ་འགྲེལ་འདི་མར་བྱས་བྱས་ནས་མི་གི་ཡང་བསྐྱར་ཇི་རོ་གང་སླེབས་ཡག་གི། འོ་ད་ང་ཚོ་འདི་འདྲ་བོ་རེ་ཆགས་འགྲོ་གི་འདུག་འོ་ད་འདི་མ་ཆགས་ཡག་གི། ད་དགེ་བཤེས་བཏང་ཚར་དེ་ག་ལ་ད་འདི་ནས་གང་ལ་ཡ། དངོས་གནས་རང་རིགས་པའི་རྣམ་གྲངས་མཐའ་ཡས་པ་གི་ཐོག་ལ་ཡ་གཞུང་ལྟ་ཡ་འདི་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་འོ་དེ་བྱས་ཨ་ནི་ཁ་ཏོན་ཟེར་འདི་ཚོ་གལ་ཆེན་པོ་རེད། ཡིན་ན་ཡང་ཁ་ཏོན་གཅིག་པུ་ལ་མགོ་མ་འཁོར་བ་བྱས། མཚམས་མཚམས་ལམ་རིམ་ཀློག་ཡ་སུ་རུ་དང་། ཨ་ནི་མཚམས་མཚམས་གཞུང་འདི་བ་ཀློག་ཡ་སུ་རུ་དང་དེ་ཚོའི་ཏོག་ཙམ་ཙམ་ཀློག་དགོས་རེད། ད་གཅིག་དགོས་ཀྱི་མི་འདུག་གཉིས་དགོས་ཀྱི་མི་འདུག་ཟེར་ཚེ་དེ་ཡང་མ་ཡོད་ས་མ་རེད། གཅིག་ཀློག་གཉིས་ཀློག་གསུམ་ཀློག་སྒོམ་བྱས། སྒོམ་ན་ལ་ཡང་ག་རེ་ཟེར་ཡ། འོ་འདི་ག་རེ་ཟེར་ཡ་ཅིག་སྒོམ་པ་ཡིན་ན་ཨ་ནི་ཅིག་ཁོ་རང་ཡ་ཐ་མལ་དུ་ཕེབས་ཡ་ཡོད་རེད་ཟེར་ཅིག་ང་ཚོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་ནི་རིགས་བཅས་དེ་གང་ལ་འོ་ད་ཅིག་ཅིག་ཡོད་ས་རེད། འོ་ད་དེ་ཚོའི་རིགས་ཐོག་ལ་ཡ་ཁྱོད་ཚོ་དགེ་བཤེས་བཏང་ཚར་ཡོད་དེ་ཚོ་ཡིན་ན་ཏོག་ཐུགས་བསམ་བཞེས་རོགས་གྱིས་ཟེར་ཏེ་དེ་ཅིག་ངས་ཞུ་འདོད་བྱུང་། འོ་ད་དེ་ནས་རོ་ཞིག་རེད། ཨ་ནི་ད་སྤྱི་ཡོངས་ད་ང་ཚོའི་ད་མཚོ་སྣ་རིན་པོ་ཆེ་གི་ད་ང་ཚོ་དེ་སྤྱི་ཁང་ཟེར་ད་དེ་རྗེ་རིན་པོ་ཆེ་སྤྱི་ཁང་ཟེར་ལབ་ར། ད་ཉི་མ་ཡིན་ན་རིན་པོ་ཆེ་གི་ད་དགེ་ཕྲུག་དེ་ཚོ་རེད། ད་དེ་ད་དེ་ག་ནས་རོ་བྱུང་ཡིན་ན་ང་ཧ་གོ་མ་སོང་། ཡིན་ན་ཡང་དང་པོ་དང་པོ་ལྟ་བ་ད་ང་ཚོ་ཁམས་ཚན་རེད། ཁམས་ཚན་ལ་ཡིན་ནའི་ཞེ་དྲག་ཡོད་མ་རེད། ཁམས་ཚན་ལ་དང་པོ་ང་ཚོ་ང་དང་པོ་ཁམས་ཚན་ལ་དེ་ག་རྒན་ང་ཚོ་རྒན་ཁ་ཤས་ཤིག་འདུག་འོ་ད་དེ་ལ་ཁང་པ་རྒྱག་གི་ཡིན་ཟེར་ལབ་ཤག་ཁང་པ་རྒྱག་གི་ཡིན་ལབ་ནས་བྱེ་མ་ཉོ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་དེ་རྗེས་ལ་སྒོར་མོ་700་འདུག་ཁམས་ཚན་ལ་སྒོར་མོ་700། སྒོར་མོ་700་དེ་གི་བྱེ་མ་ཉོ་གི་ཡིན་ཟེར་ཐབས་ཤེས་བྱེད་བསྡད་ཀྱི་འདུག་རེད་བ། འོ་ད་དེ་དུས་ཁང་པ་རྒྱག་ཡ་ཕར་བཞག་འོ་ད་རིན་པོ་ཆེ་བཞུགས་ས་གཅིག་དང་དེ་ནས་ཅི་ནས་ནི་ཅིག་ག་ནས་རྒྱག་ཡིན་ན་ཧ་མ་སོང་། སྒོར་མོ་700་དེ་གིན་གང་རག་ཡོད་མ་རེད་བ། གང་ད་དེར་མི་འདུག་མི་འདུག་འོ་འདི་ཡིན་ནས་ང་ཚོ་ག་རེ་ཟེར་ནས་དེ་དུས་ཁམས་ཚན་ལ་དགའ་བོ་ཞིག་མེད་དེ་ག་ནས་ད་རིན་པོ་ཆེ་གི་ད་དགེ་ཕྲུག་དེ་ཚོ་ཟིན་སྨྱུག་ཁང་ཞིག་བཟོས་སོང་། སྨྱུག་མའི་ཁང་པ་ཅིག་འོ་དེ་ལ་བསྡད་བྱས། སྨྱུག་མའི་ཁང་པ་དེ་ལ་བསྡད་བྱས། སྨྱུག་མའི་ཁང་པ་ཟེར་ན་ཧ་གོ་རེད་བ། སྨྱུག་མ་གི་ང་ཚོ་ཨ་སམ་འདྲ་བཟོས་ཏེ་སྨྱུག་མ་གི་དེ་ག་རེ་ཟེར་དེ་སྨྱུག་མ་དེ་བྱས། དེ་ལ་ས་སྦྱར་ནས་ཕར་ཕྱོགས་ཡོད་རེད། འོ་ས་སྦྱར་ནས་ཨ་ནི་དེ་སྒང་ལ་རྫ་མ་ཕུབ། ཨ་ནི་དེ་ན་དེ་ཡོད་མ་རེད། ག་རེ་ཟེར། ཐོག་དེ་ལ་རྫ་མ་གཅིག་པུ་ཡོད་རེད། ཨ་ནི་མཚམས་མཚམས་སྦྲུལ་དེ་ཚོ་དབྱར་ཁ་ལ་སྦྲུལ་དེ་ཚོ་འདི་སྒང་འགྲོ་གི་རེད། ཤག་སྒང་མ་རེད། སྦྲུལ་ལྟད་མོ་ལྟ་ཡོད་རེད་ད། འོ་ད་དེ་ནས་འགྲོ་གི་རེད། ཨ་ནི་ཆབ་གསང་བཏང་བ་ཆབ་གསང་དེ་ཚོ་བཏང་བ་འགྲོ་དེ་སྒང་ནས་སངས་རྒྱས་ཁྲུས་ཁང་ཡོད་མ་རེད། མི་དེ་ཞིང་ཁ་དཀྱིལ་འགྲོ་གི་རེད། དེ་རྩྭ་གཅིག་ཟིན་གི་རེད། འདི་ནས་དེ་བྱེད་དགོས་ར། འབུ་དུག་སྦྲང་གིས་སོ་རྒྱག་གི་རེད་བ། དུག་སྦྲང་སོ་དེ་ནས་འོ་དེ་འདྲའི་གནས་སྐབས་ལ། དེ་འདྲའི་གནས་སྐབས་ལ་ང་ཚོ་ལ་ཤག་མེད་པ་བྱས། རིན་པོ་ཆེ་གིས་ཨ་ནི་ད་དགེ་ཕྲུག་དེ་ཚོ་ལ་དེ་ཁྱོད་རང་ཚོ་ས་ཁྱོད་རང་ཚོ་ཕུབ། ས་དང་དེ་ཚོ་དེ་ཨ་ནི་དེ་ད་རྫ་མ་དེ་རིན་པོ་ཆེ་ཉོས་རེད། ཨ་ནི་ཁྱོད་རང་ཚོ་སྨྱུག་མ་དེ་ཚོ་ཁྱོད་རང་ཚོ་ག་ས་ག་ལ་རུག་རུག་བྱས་བཟོས་ཤོག་ཟེར་ནས་ང་ཚོ་བཟོས། འོ་དེ་ནང་ལ་སྨྱུག་མའི་ཁང་པ་དེ་ལ་ང་ཚོ་བསྡད་བྱས། འོ་དེ་ནས་བྱས་ནས་རིན་པོ་ཆེ་གིས་ཅིག་གི་ད་དགེ་ཕྲུག་དེ་ཚོ་ཅིག་ཏུ་མཉམ་དུ་བསྡད་ཡག་གི་ཤག་ཚང་ཚོར་མཉམ་དུ་ཡག་གི་ཆགས། དེ་ནས་རྗེ་རིན་པོ་ཆེ་གིས་ད་དགོངས་བཞེས་ལ་ཐུགས་དགོངས་མི་རྒྱ་ཆེན་པོ་རེད་བ། ཁོང་ཚོ་ཕུགས་ཞིབ་པོ་ཡོད་རེད་བ། འོ་འདི་སྡེ་བ་ས་ཆ་ཞིག་འདུག་ས་ཆ་དེ་ཉོས་ཤོག་ལབ་སོང་། པེ་ཤག་ཅི་ཡང་ཡོད་མ་རེད། ས་ཆ་ག་ནས་ཉོ་དགོས་ན་ཚོ་ང་བཏང་སོང་། ས་ཆ་རིན་ས་སྐྱ་གི་རེད་དེ། ས་སྐྱ་གྲྭ་ཚང་གི་རེད། སྒོར་མོ་15000་ལ་ཉོ་རྒྱུ་རེད། འདི་ས་དེ་སྒོར་མོ་15000། སྒོར་མོ་15000་ལ་འདི་ས་ཆ་མི་གི་བར་དུ་ཉོས་རེད། འོ། དེ་བྱས་ཙང་སྨྱུག་མ་ཁང་པ་འདི་ནང་ལ་ང་ཚོ་ད་རིན་པོ་ཆེ་དགེ་ཕྲུག་དེ་འདི་རིན་པོ་ཆེ་དགེ་ཕྲུག་མང་ཆེ་རིན་པོ་ཆེ་དགེ་ཕྲུག་མ་གཏོགས་དགེ་ཕྲུག་གཞན་དག་དེ་ཚོ་ལ་ཡོད་མ་རེད། དེ་དེ་བོད་ནས་ཕེབས་ཡོད་མ་རེད་བ། འོ་ན་ང་ཚོ་མོན་ནས་ག་རེ་ཟེར་ཡ། བདུན་ཚན་གསུམ་པ་དེ་ང་ཚོ་སླེབས་ཤག་བདུན་ཚན་གཉིས་པ་ལ་ང་སླེབས་ཤག་ཕར་ཕྱིན་དྲུག་མི་ཕར་ཕྱིན་དྲུག་མི་དྲུག་ཅིག་སླེབས། དེ་ལས་ཕར་ཕྱིན་དྲུག་གི་མིང་བཏགས་འགྲོ་ཚར་ཤག་ཕར་ཕྱིན་དྲུག་ཟེར་ནི་ཁ་ཤས་སྦྱིན་པ། ཚུལ་ཁྲིམས། བཟོད་པ་ཟེར་ནི་ཕར་ཕྱིན་དྲུག་དེ་ཚོ་འགྲོ་ཚར་ཡང་བསྐྱར་མི་དྲུག་སླེབས་ཤག་དེ་མ་དེ་པ་ནས་མཚོ་སྣ་བ་དེ་ཚོ་གི་སྤུ་གུ་ཚོ་སླེབས་ཤག་དེ་དུས་ཡང་མཚོ་སྣ་ཚོ་སྐད་རེ་བྱུང་བ། དེ་དུས་ཡང་མི་དྲུག་དེ་འགྲོ། ད་གཅིག་ཡོད་རེད། མི་དྲུག་ནང་ནས་གཅིག་ཡོད་རེད། ངག་དབང་བསམ་གཏན་ཟེར་འདི་ཁྱོད་རང་ཚོ་ད་མི་སྐད་དུ་ཀེམ་གསུམ་པ་ཡོད་འགྲོ་བ་ཡོད་རེད། ངག་དབང་བསམ་གཏན། བསམ་གཏན་ལབ་ད་གོ་བསམ་གཏན་ཅིག་ཡོད་རེད། འོ་ད་འདི་ཡོད་མ་རེད། དེ་ཚོ་གང་དྲུག་འགྲོ་ཚར་རོགས་བྱེད་དུས་ནི་ང་ལས་རེད། འོ་ད་དེའི་རྗེས་དེ་གང་ལ་ད་དེའི་སྐབས་སུ་ཁམས་ཚན་གྱི་དམིགས་བསལ་གྱི་ད་དགེ་ཕྲུག་དེ་ཚོ་ཡོད་ན་དགེ་ཕྲུག་བོད་ནས་ཕེབས་ཡོད་མ་རེད། དེ་མིན་ད་རིན་པོ་ཆེ་དགེ་ཕྲུག་ཡང་ཆགས་འགྲོ་རེད། ད་མོན་ནས་མང་ང་ལས། དེའི་རྗེས་ལ་ཨ་ནི་རྒན་དབང་རྒྱལ་ཁོང་ཚོ་ལས་འདི་ག་ལ་རྒན་དབང་རྒྱལ་ཁོང་ཚོ་མི་10་ཡོད་རེད། འོ་ད་འདི་ཚོ་ལ་དམིགས་ནས་ད་རིན་པོ་ཆེ་གིས་ཤག་བཟོས། ད་འདི་ཚོ་ལ་དམིགས་ནས་མ་འོངས་པ་ཨ་ནི་ཅིག་དེ་ཡོང་དེ་འདི་ལས་སུ་ནས་འགྲོ་བི་ཡོང་ན་ཡང་ཤག་བཟོ་དགོས་རེད་ཟེར་ནས་འདི་ཚོ་ཉོས། འོ་འདི་ནས་ཅིག་ང་ཚོ་ཅིག་སྤྱི་ཁང་ཟེར་ལོགས་སུ་ཅིག་སྤྱི་ཁང་ཟུར་ཅིག་ཤག་ཆེན་ཅིག་ཆགས་འགྲོ་རེད་མ་གཏོགས་ཁམས་ཚན་ལས་ཅིག་ང་ཚོ་འདི་ག་རེ་ཟེར་ཡ། ལོགས་སུ་བཟོ་ཡ་བཟོ་རེད་ད། ཁམས་ཚན་ལ་དེ་བྱེད་ཡ་བཟོ་རེད་ད། དེ་ནས་ཅི་ནས་ང་ཚོ་སྤྱི་ཁང་གསར་པ་དེ་རྩ་བ་ཉིད་ནས་མ་རེད། རིན་པོ་ཆེ་གི་དགེ་ཕྲུག་དེ་ཚོ་སྔོན་མ་ནས་དེ་ནས་ཅི་ལོ་རྒྱུས་འདིའི་ཐོག་ལ་དེ་ནས་ཅི་བྱུང་རྗེས་ནས་ང་ཚོ་དེ་ཆགས་རེད་བ། འོ་ད་དེ་ཆགས་པ་གཞི་བཟུང་གི་རྗེས་སུ་ད་ང་ཚོ་དེ་བ་ས་དེ་ཚོ་ཉོས། ས་དེ་ཚོ་བརྐོ། འོ་དེ་ནས་ག་ལེ་ག་ལེ་ག་ཅི་ད་དེ་ནས་རུ་ཆགས་བསྡད་རེད་བ། ད་དེ་རིང་ས་དཔེ་ཡག་པོ་ཆགས་འདུག་བ། ད་ཡིན་དེ་གང་ད་ང་ཚོས་ད་དེ་ནས་སྐབས་ཀྱི་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་ཡ་དགོངས་གཞི་དེ་ང་ཚོ་ག་རེ་ཡིན་ན་ཧ་གོ་མ་རེད། དེ་ཡིན་ན་ཡང་ང་རང་ཚོ་དེ་ལོགས་སུ་སྤྱི་ཁང་ཟེར་ཅིག་ཡང་དེ་ལ་ཁྲི་ག་རེ་ཟེར་སྤྱི་ཁང་ཟེར་དེ་ང་རང་ཚོ་དེ་ཚུར་ཡ་དེ་ལ་དོན་དག་ཅིག་སྒྲུབ་དགོས་རེད་མ་གཏོགས། དེ་དོན་དག་གང་ཞིག་མེད་པ་བྱས་དེ་ལ་དམིགས་བསལ་གྱི་ཅིག་དོན་དག་ཅིག་དགོས་རེད་མ་གཏོགས། དེ་མེད་པ་བྱས་ནས་ད་ག་སེ་ཅིག་དེ་ལས་དེ་སྣང་མེད་བྱས་ནས་ཅིག་དེ་བ་ཅིག་ཁྲིམས་ཅིག་ག་ཡེ་བྱེད་དགོས་མི་འདུག་དེ་བ་ཅིག་སྐྱིད་པོ་རེད་ཟེར་དེ་ནས་ལོགས་སུ་སྐྱིད་པོ་རེད་ཟེར་བསམ་བཏང་ནས་འགྲིག་གི་ཡོད་མ་རེད། ད་དེ་ལ་ད་རིན་པོ་ཆེ་གི་དམིགས་ཡུལ་ག་ནས་ཅིག་ཐོག་ལས་དེ་ག་མཉམ་དུ་དེ་བཞག་གི་ཡིན་ན། འོ་ད་དེ་དོན་དག་ཅིག་གོ་དགོས་རེད་བ། འོ་ད་དེ་ཡིན་དེ་ག་ལ་ད་དཔེར་ན་མང་པོ་སྤྱི་ཁང་མང་པོའི་སྤྱི་ཁང་ནང་ལ་བསྡད་རྗེས་ང་ཚོས་སློབ་སྦྱོང་ཐེབས་འདི་བྱས་ར་སོན་ཅིང་སྟོན་དགོས་ཡ་ཅིག་གལ་ཆེ་ནི་གལ་ཆེན་པོ་ཞིག་རེད། ད་ངའི་དོན་དག་དེ་ཞུ་ཡ་དེ་དེ་རེད། རེད་བ། འོ་དེ་རེད། དེ་ཡིན་དུས་ད་དམིགས་བསལ་གྱི་ད་སློབ་སྦྱོང་གི་དུས་ཚོད་ཡོད་མ་རེད་བ། ཆོས་ར་འགྲོ་དགོས་རེད། དཔེ་ཁྲིད་འགྲོ་དགོས་ཡ་དེ་ཡིན་ན་ཡང་ད་ཅིག་དུས་ཚོད་ཏོག་ཙམ་ཐེབས་པ་ར་དེ་ག་ལ་དེ་དམིགས་བསལ་གྱི་ང་རང་ཚོའི་ཐོག་ལ་ཡ་དེ་ཚོ་ལས་སྤུ་གུ་ཚོ་ལ་ཡ་སློབ་སྦྱོང་ག་ནས་སྤྲད་དགོས་འདུག་ད་ ད་དཔེ་ཉིན་མཚན་མེད་པར་བསྡད་བསྡད་ན་ཅི་རེད་ཡོད་མ་རེད་བ། དེ་ཁོ་མི་ཤིན་ཏུ་ཚ་བོ་ཆགས་ཟེར་ན་ཅིག་བྱས་ཡོད་མ་རེད། ཉིན་མཚན་རོ། ཡུལ་དང་དུས་ཁམས་གང་ལ་བལྟས་བྱས་ནི་ག་ནས་ག་ནས་རེ་བྱེད་དགོས་ཀྱི་འདུག་ཐོས་བསམ་བྱེད་ཀྱི་བྱེད་ཀྱི་བྱས་ནས་སློབ་སྦྱོང་འདི་ནི་དམིགས་བསལ་གྱི་ད་ང་ཚོ་མོན་གྷོ་སྤྱི་ཁང་འདི་ནི་ང་ཚོ་འདི་སྦྱང་བྱུང་ས་པས་ཞེ་པོ་རེ་བྱུང་སོང་ཟེར་འདི་ནི་གཅིག་ཁ་ཤས་བྱས་ནི་ཡག་པོ་ཡོད་རེད་དྲན་གྱི་འདུག་དཔེར་ན། ཡི་གེ་ཐོག་ཏུ་ནི་ད་ང་མི་སྤྱི་ཁང་ཚོ་ནི་ཡི་གེ་གཅིག་བསླབ་བྱས་འོ་དེ་ནས་བྱས་ཡང་སྤྱི་ཁང་འདི་ནི་ང་ཚོ་ཆོ་ག་འདི་བསླབ་ཡིན་པ། ཆོ་ག་འདི་ནི་དེ་ནས་བྱས་ནི་སྤྱི་ཁང་འདི་རྒན་འདི་གིས་ང་ཚོ་ཆོ་ག་བསླབ་སོང་། འོ་དེ་ནས་བྱས་ལྷག་པར་དུ་ངས་ད་ནི་ཁྱོད་རང་ཚོ་ཆོ་ག་ཡི་ཏོག་ཙམ་བསླབ་དགོས་ཡ་དེ་ནི་གལ་ཆེན་པོ་རེད། མཚམས་མཚམས་རེ་ད་གཟའ་ཉི་མ་ཟེར་གཟའ་ཟླ་བ་ཟེར་ད་ཆོ་ག་ཡི་ཏོག་ཙམ་ཆོ་ག་བསླབ་ཟེར་དེ་ག་ནི་ཡིན་གཅིག་མིན་གཅིག་དེ་གང་དེ་བ་དེ་སྦུབ་དང་ད་སྔགས་དེ་ཚོ་གང་ཁྱེར་ནས་དེ་བྱེད་དགོས་ཞེས་ཡོད་མ་རེད། སོ་སོ་དེ་ས་ནང་ད་དེ་བ་ཨ་མ་ཞིག་ལ་ད་ཏོག་ཙམ་ཆོ་ག་དེ་ག་ཏོག་ཙམ་དོ་སྣང་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར། ག་རེ་ཟེར་ན་མིན་ལ་ད་ནི་གནས་སྐབས་ལ་ཁོ་ཚོ་ལ་ག་རེ་ཟེར་དེ་ཁོ་ཚོ་ཁམས་དེ་ག་རེ་ཟེར་ན་ཆོ་ག་ཡོད་པ་གཅིག་བྱས། ཆོ་ག་མེད་ན། ཨ་ནི་གཅིག་ཡང་མིན་ན་སྨོན་ལམ་རེ་འདོན་ཡ་ད་དེ་ཅིག་ཟེར་ད་དེ་ཚོ་ཅིག་བྱེད་དགོས་འདུག་བ། འདི་ཅིག་ད་ང་ཚོ་ལ་ད་དང་པོ་ནི་རྣམ་པ་དང་ཅི་ཡིན་ལམ་སེང་བརླག་ཤར་བ། འོ་ད་དེ་དཔེ་ཆ་མེད་མཁན་སྨོན་ལམ་རེ་བཏང་ན་དཔེ་ཆ་ལ་ལྟ། གང་སུ་རེ་བཏང་ན་དཔེ་ཆ་ལ་ལྟ། དེ་བ་ཅིག་ག་རེ་བྱས་ན་དཔེ་ཆ་ལ་ལྟ་བྱས་ད་དེ་ཚོ་མེད་མཁན་ད་སློབ་སྦྱོང་ག་རེ་བྱེད་དགོས་རེད་ཟེར་གི་འདུག་ཁོ་ཚོས། ཁྱོད་ཚོ་གི་སློབ་སྦྱོང་ག་རེ་བྱེད་ཀྱི་ན་དེ་ང་ཚོ་ལྟ་ཡ་དེ་ཁྱོད་ཚོ་གཅིག་གང་གང་བློ་ལ་མི་འདུག་མི་གི་མཆོད་གནས་དེ་ཚོ་རེད་ད་མི་དེ་ཚོ་ད་ཁོ་དེ་བ་ལྟ་ཡ་དེ་བློ་ལ་མི་འདུག་ད་མི་གི་དོ་སློབ་སྦྱོང་ག་རེ་བྱེད་ཀྱི་ན་བསམ་ཚུལ་དེ་ཡི་གི་འདུག་དེ་གཅིག་དེ་གཅིག་དེ་མི་ལ་ཡ་ཐབས་མཁས་པའི་ཐོག་ནས་ཡ་གཅིག་ང་ཚོ་གཅིག་སྐད་ཆ་རུ་བཤད་དགོས་ཡིན་ན་དེ་ཡང་གཅིག་ཐབས་མཁས་ཀྱི་ཐོག་ལ་ཡ་ཆ་རྐྱེན་ལ་འགྲོ་གི་ཡོད་ས་རེད་བསམ་པ་ཞིག་འདུག་ཞབས་བརྟན་ཟེར། ད་ཡང་ཞབས་བརྟན་སྒྲུབ་ཟེར་དུས་སྒང་ལ་ཁོ་དཔེ་ཆ་དོན་དག་དཔེ་ཆ་གི་གཅིག་པུའི་ཆེད་དུ་ང་ཚོ་ཞབས་བརྟན་སྒྲུབ་འགྲོ་ཡ་དེ་བ་ཡིན་ན། དེ་ཡང་ང་ཚོ་དཔེ་ཁོ་རང་གདན་ས་ཆེན་པོ་ནས་ཕེབས་ཡ་གི་ཡོང་ཡ་དེ་དཔེ་ཁོ་རང་ང་རང་ཚོ་ག་རེ་ཟེར་ཡ་དེ་འཕྲོ་བརླག་རེད་ཤག་དོན་མེད་པ་རེད་དོ། ངས་ག་རེ་ཟེར་དགོས་རེད་ཟེར་ན་ཞབས་བརྟན་སྒྲུབ་དེ་ཁྱོད་ཚོ་གྲོས་ཆོད་བཏང་བ་ཡིན་ན། གྲོས་ཆོད་བཏང་ང་ཚོ་ལ་ཕན་དགོས་གཏོགས་དགོས་རེད། ང་འདི་རིང་ཉི་མ་ཉིན་ང་སྒྲོལ་མ་སྒོམ་ཡག་གི་དུས་ཚོད་སྤྲད་དགོས་རེད། སྔགས་ལ་ལམ་ཐུན་མོང་བ་སྦྱངས་ནས་སྔགས་ལ་འཇུག་ཡག་གི་སྔགས་ཀྱི་ལམ་ཉམས་ལེན་བྱེད་ཡག་གི་གོ་སྐབས་ཤིག་སྤྲད་དགོས་རེད། རྐང་གཅིག་བཏང་བ་ཡིན་ན་སྔགས་ཀྱི་ལམ་ཉམས་ལེན་བྱས་ཏེ་ཞི་དྲག་དབང་གསུམ་ཡོད་ཐོག་ནས་ཨ་ནི་གཅིག་གི་མི་དགེ་ཡ་སེམས་ཅན་དོན་བྱེད་ཡག་གི་ཐོག་ནས་སྔགས་ཀྱི་ཉམས་ལེན་གཅིག་ང་ཚོ་ལ་ལག་ལེན་སྔགས་ཉམས་ལེན་བྱེད་བཅུག་དགོས་རེད། ཁྱོད་ཚོ་ཁ་ལ་བྲེལ་བ་ཙམ། དེའི་ཐོག་ལ་ང་ཚོ་པའི་ལག་ལེན་ཐོག་ལ་འགྱུར་ཡ་ཉམས་ལེན་ཐོག་ལ་འགྱུར་ཡག་གི་ཆེད་དུ་ང་ཚོ་ཞབས་བརྟན་འདི་སྦྱང་ཟེར་མཁན་འདི་ལབ་དགོས་རེད་བ། འདི་རེད། དཔེར་ན་ད་ག་རང་རེད་བ་ནི་སྒྲོལ་མ་སྒྲོལ་ཆོག་ཟེར་ན་རྣམ་སྨིན་ཚེ་ཆོག་ཟེར་ན་ཅིག་ཅིག་འདུག་བ། ད་རྒྱལ་པོ་ཞིག་ཟེར་ན་ཡང་ནི་ག་རེ་ག་རེ་ཡིན་ན་ཅིག་སྒྲུབ་དགོས་ཡོད་རེད་བ། ལྷ་སྒྲུབ་དགོས་ཡོད་རེད། དེ་གཞན་དོན་གྱི་ཆེད་དུ་གཞན་དོན་རྒྱ་ཆེན་པོའི་ཆེད་དུ་དེ་ཚོ་བྱས་ཡོད་མ་གཏོགས་སྔགས་ཟེར་དེ་ག་ལ་གཞན་དོན་རྒྱ་ཆེན་པོའི་ཆེད་དུ། མྱུར་བ་མྱུར་བ་ཚོགས་བདེ་བླག་ཏུ་བསགས་ཡས་ཀྱི་ཆེད་དུ་དེ་ཚོ་གང་བྱེད་དགོས་རེད་བ། དེའི་ཆེད་དུ་ང་ཚོ་དེ་ཏོག་ཙམ་སྦྱང་དགོས་འདུག་ཐུགས་སྣང་གནང་དགོས་འདུག་བསམ་བློ་ཞིག་སྐྱེས་བྱས་ཨ་ནི་ག་རེ་ཟེར་ཡ་དེ་ཆོ་ག་དེ་བ་ཡ་ཡིན་ནའི་ཏོག་ཙམ་ཅིག་དོ་སྣང་གནང་བ་ཡིན་ན། མ་འོངས་པ་ཁྱོད་རང་ཚོ་ཆོ་ག་ཏོག་ཙམ་ཤེས་པ་ཡིན་ན་ཡང་ཁྱོད་རང་ཚོ་སྔགས་ཀྱི་སློབ་སྦྱོང་བྱེད་དུས་སྒང་ལ་དམིགས་བསལ་གྱི་ཏོག་ཙམ་ཅིག་འོ་ད་འདི་འདི་གོ་འདི་ཡིན་ས་རེད་བ། འདི་འདི་འདི་གོ་འདི་ཡིན་ས་རེད་བ་བསམ་རྒྱུ་ཡོང་གི་ཡིན་ས་རེད། དཔེར་ན་དཀྱིལ་འཁོར་དེ་ཚོ་འབྲི་ཡག་དང་། དཀྱིལ་འཁོར་དེ་ཚོ་འབྲི་ཡག་དང་། ཨ་ནི་གཅིག་གི་བདག་འཇུག་ལེན་ཡག་དང་སྦྱིན་སྲེག་བཏང་ཡག་དང་དེ་ཚོ་དྲངས་ནས་ཨ་ནི་མ་འོངས་པ་ཡང་རྒྱུས་མེད་དེ་བ་འགྲོ་སྔགས་ཉམས་ལེན་བྱེད་དུས་ཨོ་ད་དེ་དེ་རེད་དོ་དེ་དེ་རེད་ཟེར་དུས་སྔགས་འདི་བྱས་ལ་ཕན་པ་ག་རེ་ཟེར་དེ་ཡོད་ས་རེད། ཨོ་ད་དེ་ཡས་ཁྱེད་རང་ཚོས་ཐུགས་སྣང་གནང་ན་ཡག་པོ་འདུག་ད་ང་ཚོ་དེ་ཕྲུ་གུ་ཚོ་ལ་མཚམས་མཚམས་ཆོ་ག་གི་གཅིག་ཁྱོད་ཚོ་བསླབ་ཐུབ་པ་ཡིན་ན། ད་རྟག་པར་དེ་ལོག་མ་དེ་གཅིག་མཚམས་མཚམས་གཅིག་བསྐང་གསོ་བཏང་ཡས་སུ་རུ་དང་མཚམས་མཚམས་ཡང་གྲོས་ཆོད་བཏང་ཡས་སུ་རུ་ད་དེ་ཚོ་དེ་མི་གི་དེ་ཡོད་དེ་ཡིན་ན་ཡང་ཏོག་ཙམ་ཆོ་ག་ཐོག་ལས་ཁ་ཤས་བསླབ་ཐུབ་ན་ཨ་ནི་དཀར་རྒྱན་རིགས་དཀར་རྩིས་དཀར་རྒྱན་དང་དེ་ཚོ་ཡིན་ན་ཡང་ང་རང་ཚོ་རིག་གཞུང་རེད། རིག་གཞུང་དེ་ཚོ་ད་ང་ཚོ་ཆོས་དང་རིག་གཞུང་གཉིས་ཀ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ད་དེ་ཚོ་རེད་བ། ཨོ་དེ་དེ་ཡིན་དུས་ག་ན་ད་དེ་ཚོ་ཡིན་ན་ཡང་ཅིག་སྦྱངས་པ་ཡིན་ན། དེ་ག་ས་དཀར་རྒྱན་བཟོས་རེད་དཀར་རྩིས་རེད། ད་དེ་ཚོ་དེ་ཅིག་དེ་སྦྱང་ཡ་དེ་ཁྱོད་ཚོ་དཔེ་སྦྱང་ཐུབ་ཀྱི་རེད་བ། ཨོ་དེ་བྱས་པ་ཡིན་ན་དེ་ཚོ་ཡང་མིན་དེ་ཡུན་རིང་པོ་རིག་གཞུང་ཡུན་རིང་པོ་གནས་ཡ་ལ་སོ་སོ་གི་དཔེ་དེའི་ཐོག་ལ་ཡང་ཆ་རྐྱེན་ཞལ་འདེབས་ཅིག་ག་རེ་ཟེར་ཞུ་ཐུབ་ཀྱི་ཡོད་ས་རེད་ད། དེ་ཚོ་ཁ་ཤས་ལག་པ་ཡག་པོ་ཡོད་ནས་དཀར་རྒྱན་དེ་ཚོ་སྦྱང་ཡ་སོ་རུ། 15་མཆོད་པ་གི་དཀར་རྒྱན་དེ་ཚོ་སྦྱང་ཡ་སོ། ཁ་ཤས་ལག་པ་ཡག་པོ་ཡོད་ནས་དཀར་རྩིས་ཡ་དེ་ཆོ་ག་ད་དེ་ཚོ་རིགས་དེ་སྦྱང་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ད་གང་ལྟར་ཡང་རྒྱལ་བ་ཡིད་བཞིན་ནོར་བུས་ང་ཚོ་ནམ་རྒྱུན་འདི་གསུང་ཡས་ཀྱི་དེང་དུས་ཀྱི་ནང་པ་བྱས་ཟེར་དེ་ད་དེ་ དཔེ་ག་རེ་ཟེར་སྡིག་གནོན་ནན་མོ་བྱེད་ཟེར་དེ་ཀོམ་པུ་ཊར་འཁྱེར་ཡ་དང་ཕོན་འཁྱེར་ཡ་དང་དེ་གཅིག་པུ་ཡིན་ས་མ་རེད། ད་གང་ག་དཔེ་དེང་དུས་མི་དེ་ཚོ་གི་ཤེས་ཡོན་དང་མཐུན་པ་གི་སོ་སོ་ཡིན་ནའི་ཤེས་ཡོན་དང་མཐུན་པ་ཅིག་འགྲོ་དགོས་ཡ་དེ་དེ་ཅིག་ཡིན་ས་རེད། འོ་ད་དེ་ཡིན་དུས་གང་ལ་དེ་ཚོ་ལ་ཐུགས་སྣང་བྱས་ན་ཡག་པོ་འདུག་དྲན་གྱི་འདུག་ད་ངས་དེ་འཐོར་འགྲོ་གི་འདུག་ད་སྐད་ཆ་དེ་བང་རིམ་ལོ་ཅིག་གང་ཡང་མི་འདུག་ཨ་ནི་གང་ལྟར་ཡང་ད་དོན་ནི་ང་ད་ད་ག་རང་ཡིན། ད་ཁྱེད་རང་ཚོ་ད་འདི་ནས་ཁྱེད་རང་ཚོ་ཅིག་གི་དཔེ་ཆ་དེ་ཚོ་ལམ་རིམ་ལམ་ལ་སྦྱར་བྱས་ལམ་དུ་ཚོ་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དགེ་བཤེས་དེ་ཚོ་ད་ང་དགེ་བཤེས་བཏང་ཚར་ཡིན་ཟེར་ལྷོད་ཡངས་བཏང་ཡ་རེད་མི་འདུག་ཡང་མི་དགེ། ད་ཁྱེད་རང་ཚོ་པའི་ཀ་ལཱ་སི་གྷི་རེ་ཇུ་ཨེཊ་ནས་ཀ་ལཱ་སི་ད་18 19 རེད་བ། ཀ་ལཱ་སི་18 19 དེ་བར་དུ་མི་དགེ་ནས་ཡང་སྦྱང་སླེབས་རེད། ད་ཁྱོད་ཀ་ལཱ་སི་18 སླེབས་བྱས་གཞུང་གི་ལས་ཀ་ནི་ཡོད་མ་རེད། ལག་ལེན་ནི་ཡོད་མ་རེད། མ་བྱས་པ་ཡིན་ན་ཀ་ལཱ་སི་18 ནས་19 17 17 ནས་16 16 ནས་ད་མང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 ་ཡ་ག་ཀུ་མ་ཤེས་ཡག་གི་ག་ཀུ་མ་ཤེས་ཡག་ཐོག་ལ་འགྲོ་ཡག་གི་ལྷུང་ཡག་གི་ཉེན་ཁ་ཆེན་པོ་ཞིག་འདུག་དེ་ཡིན་དུས་གང་ད་དགེ་བཤེས་དེ་ཚོ་ངེས་པར་དུ་དཔེ་དེ་ལྷོད་ཡངས་མ་བཏང་། ཁ་ཚན་གཅིག་པོ་མ་ཡིན་པ་ཅིག་ཏོག་ཙམ་ཏོག་ཙམ་དཔེ་ཆ་ཀློག་ཡ་དང་དེ་ཚོ་གང་ཁོ་གང་ཡིན་མ་སོ་སོ་ཡིན་པ་བློ་མཚམས་མཚམས་དེ་ནས་དེ་ཀློག་ཡ་དེ་ག་རེ་ཟེར་ཡ་དེ་རིག་པའི་སྒྲོན་མེ་ཟེར་ང་ག་ལེ་ག་ལེ་ཡ་ཕན་གྱི་རེད་བ། འོ་ད་དེ་དགེ་བཤེས་དེ་ཚོ་དེ་ནས་གནང་རོགས་གནང་ཟེར་ཅེས་ཞུ་ཡ་བྱེད། བསླབ་པ་སློབ་གཉེར་གནང་མཁན་དེ་ཚོ་ད་གཙོ་བོ་མི་རྒྱུགས་སྤྲོད་ཐོག་ལ་ད་ཁོ་དེ་བྱས་ནས་འདི་རིགས་འདི་ལ་ནི་ག་རེ་ཟེར་ཡ་དཔེ་ཆའི་ལམ་ཐོག་ལ་ཡིན་ནའི་ཏོག་ཙམ་སྦྱང་ནི་སྦྱང་ནི་བྱེད། འོ་ད་དེ་བྱས་ཨ་ནི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་བྱམས་པོ་བྱེད་ཡ་དང་ཕྲུ་གུ་ཆུང་ཆུང་དེ་ཐབས་མཁས་པའི་ཐོག་ནས་བློ་འཛིན་དེའི་ཐོག་ལ་ཏོག་ཤུགས་རྒྱག་བྱས་ནས་ཁོ་ཚོ་ལ་ག་རེ་ལབ་པ་ཡིན་ན་ཁོ་ཚོ་དཔེ་འཇོན་པོ་བྱས་ནས་ག་རེ་ལབ་པ་ཡིན་ན་ཕྲུ་གུ་ཆུང་ཆུང་དེ་དཔེ་ཁོ་དཔེ་དཔེ་ཆ་དེ་ག་རེ་ཟེར་ཡ། དཔེ་གཟིམ་ཡ་དང་འོ་དེ་ཐོག་ལ་ཁོ་ཚོ་ག་རེ་ཡིན་ན་གཟིམ་ཐུབ་ཀྱི་འདུག་ས། ཁ་སང་ང་ཚོ་དེ་བ་ལི་ཀ་ལ་དེ་ལབ་ཀྱི་འདུག་དགེ་རྒན་འདི་ཚོ་ཡི་བ་ལི་ཀ་ལ་བུ་མོ་ཆུང་ཆུང་དེ་ནས་ཡོད་རེད་བ། དཔེ་ག་རེ་ལབ་པ་ཡིན་ན་དཔེ་ལམ་སང་སྦྱང་འགྲོ་གི་འདུག་ས། ཡིན་ན་ཡང་ཁོ་ཚོ་དེ་ཡང་ཁོ་ཚོ་རྟག་པར་དེ་སྐྱོར་སྦྱང་མ་བྱས་པ་ཡིན་ན་ལམ་སང་ལམ་སང་བརྗེད་འགྲོ་གི་འདུག་ས། སྐྱོར་སྦྱང་བྱས་ཉིན་མོ་ལ་ད་ག་ཚོད་བྱས་པ་ཡིན་ན་དེ། ག་ཚོད་ལབ་ན་ཡང་ཁོ་ཚོ་དཔེ་བཤད་འགྲོ་ཡ་འདུག་དེང་སང་ཕྲུ་གུ་འདུག་ཚིག་འདུག་ད་ང་ཚོ་ཡིན་ནའི་ཕྲུ་གུ་འདུག་ལ་བློ་འཛིན་དང་དེ་ཚོའི་ཐོག་ལ་དོ་སྣང་གནང་རོགས་གནང་ཟེར་འདི་ཞིག་ཡིན། ཕྲུ་གུ་ཆུང་ཆུང་ཚོ་ལ་འཇོན་པོ་བྱེད་རོགས་གྱིས། ག་རེ་ཟེར་ན་ད་དེང་སང་གྲྭ་རྒྱུན་ཕྲུ་གུ་ཆུང་ཆུང་མ་གཏོགས་རག་ཡ་རག་གི་མི་འདུག་བ། འོ་དེ་ཅི་ཨ་ནི་གྲྭ་རྒྱུན་མར་ཁྲིད་ཡ་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་། ད་ནི་བར་དུ་འབད་བརྩོན་གནང་དུས་ད་ནི་འབད་བརྩོན་གནང་རོགས་གནང་ཟེར་འདི་ཞུ་ཡ་རེད། ཨ་ནི་ད་ང་ཚོ་མཐུན་རྐྱེན་དང་འདི་ཐོག་ལ་ནི་ད་ཙི་མི་ཁོང་ཚོ་རྒན་པ་དེ་ཚོ་ཐབས་ཤེས་སྣ་མིན་སྣ་ཚོགས་ཐོག་ལ་ཡག་ཐག་ཆོད་རེད། ད་ག་རེ་ཟེར་རེད་ཡ། བརྒྱ་ཐམ་པའི་སྔོན་ལ་ག་རེ་ཟེར། སྟོང་ཐམ་པའི་སྔོན་ལ་མ་བྲིས་ན་བརྒྱ་ཐམ་པའི་རྗེས་ལ་མི་ལུས་ལ་བྱས་ནས་ཕར་བསྡད་ནས་དེ་བྲིས་ཏེ་འགྲིག་གི་ཡོད་རེད་ད། མ་རེད། ད་ཅིག་གང་ཅིག་མི་གང་ཁ་གཏད་ཆོག་གོ་མ་རེད། ད་གཙོ་བོ་ཁ་གཏད་དེ་ག་རེ་ག་བ་བྱེད་དགོས་ཟེར་ན་ང་རང་ཚོ་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་ལ་ཁ་གཏད་དེ་དེ་ཐོག་དེ་ཐོག་ལ་ད་ཁ་གཏད་ག་ནས་བྱེད་དགོས་འདུག་ད། རེད་བ། འོ་ད་དེ་དེའི་ཐོག་ལ་ང་ཚོ་འབད་བརྩོན་བྱས་རེད་ཤག་དེར་བརྟེན་ནས་དེ་ནས་ཅི་ཡིན། ཨ་ནི་ད་འདི་ཁྱོད་ཚོ་རྒན་པ་དེ་ཚོ་གང་དམིགས་བསལ་གྱི་ཨ་ནི་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་ཡ་ཡིན། ད་ནི་མི་ད་ཅིག་ང་ཚོའི་དམིགས་བསལ་མང་པོ་ཅིག་ད་དེ་བ་ཕལ་ཆེར་ལོ་20 ཙམ་20 རྩ་གྲངས་ཡར་འགྲོ་གི་ཡོད་རེད། ག་བ་དེ་བ་ཅིག་ཕན་མ་ཐོགས་རེད། ཨ་ནི་དེ་ད་དེ། དང་། ང་ཚོ་ཡིན་ནའི་ད་མི་རྒན་རིན་པོ་ཆེའི་དགོངས་གཞི་ཅིག་དེ་ནས་རིན་པོ་ཆེ་གིས་ཡར་ཞུ་བ་བྱས་ནས་དེ་ནས་ཅི་ནས་བས་འགྲོ་རྒྱུ་རེད། ཨ་ནི་མི་རྒན་དུ་བ་ད་ཅིག་ཏོས་ཏོས་དེ་ད་དུས་ཚོད་འཕྲོ་བརླག་འགྲོ་ཡོད་དེ་ཡང་གང་ལ་གང་འཚམ་ཅིག་ད་མི་རྒན་དུ་བ་ཡིན་ནའི་རིན་པོ་ཆེའི་དགོངས་གཞི་གཞི་བཟུང་གི་ཐོག་ལས་ད་ཏོས་ཏོས་དེ་འགྲོ་ཡོད་རེད་བསམ་གི་ཡོད་རེད། ད་འགྲོ་ཡོད་ན་འགྲོ་མེད་ན་ཧ་གོ་མ་སོང་། ན་གང་ལྟར་ཡང་དེ་ནས་རེད་ཤག་འདི་བྱས་དེ་གང་ལ། ཁྱོད་ཚོ་ལ་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟ་ལོ་རྒྱུས་མདོར་བསྡུས་ཞུ་ཡ་བཅས་དེ་ནས་ནི་རིན་པོ་ཆེ་དེ་ཧ་ལས་པ་སྐྱེས་བུ་དམ་པ་རང་རེད་ཤག་ཚུལ་ནང་རིན་པོ་ཆེ་ཟེར་འདི། ད་ནི་ཡང་ང་ཚོ་ལས་ཀ་ལྷག་མ་མང་པོ་ལྷག་བསྡད་ཡོད་ར། རིན་པོ་ཆེ་གི་ལས་ཀ་ལྷག་མ་མང་པོ་ཡོད་རེད། ཤི་ག་རེ་ཟེར་ཡ་རེད། རིན་པོ་ཆེ་ཐུགས་རྒྱ་ཆེན་པོ་ཡིན་ཙང་ལས་ཀ་ལྷག་མ་མང་པོ་ཡོད་རེད། དེ་ང་རང་ཚོ་མི་གཅིག་གིས་སྒྲུབ་དགོས་དེ་རྩ་བ་ཉིད་རེད་ཡོད་མ་རེད། དེ་ང་རང་ཚོ་ཚང་མ་གིས་ད་རིན་པོ་ཆེ་གིས་ངས་ས་དེ་བཞིན་ཁྱོད་རང་ཚོ་འགོ་ཚུགས་དུས་ཞུ་ཡ་དེ་ང་ཚོ་དེ་མཉམ་དུ་ཡོད་པའི་བཙུགས་བྱས་དེ་བྱེད་ཡ་དེ་ལ་དགོས་པ་ཞིག་ཡོད་རེད། དེའི་དོན་དག་ཞིག་སྒྲུབ་དགོས་པ་རེད། དེ་བྱེད་དེ་ག་ལ་ད་རིན་པོ་ཆེ་གི་ལས་ཀ་ལྷག་མ་ག་རེ་འདུག་མོན་གྱི་ཐོག་ནང་ལ་མོན་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་ཐོག་ལ་ལས་ཀ་ལྷག་མ་ག་རེ་ག་རེ་ག་རེ་འདུག་ག་རེ་ག་རེ་བག་ཆགས་འགྲོ་ཤག་འོ་ད་དེ་ཚོ་རིན་པོ་ཆེ་གི་དོན་ཚན་དགུ་ཅན་གྱི་དེབ་ཅིག་ཡོད་རེད། འོ་དེ་དོན་ཚན་དགུ་དང་དེབ་ཐེར་ཐོག་ལ་ང་རང་ཚོའི་དོན་ཚན་ག་ཚོད་ཐོག་ལ་ང་རང་ཚོའི་ལག་ལེན་བསྟར་གྱི་འདུག་དོན་ཚན་ག་ཚོད་ཐོག་ལ་ང་རང་ཚོ་ད་ནི་རྗེས་ལུས་ཐེབས་ཤག་འོ་དེ། དགོན་པ་སེར་གྲྭ་ཚང་ཡང་གནང་གི་ཡོད་དེ། བི་སི་བི་སེ་ཅིག་ཡོད་རེད་དེ། ཁོ་ཚོ་ཡང་གནང་གི་ཡོད་རེད་དེ། ཡིན་ན་ཡང་དེའི་དམིགས་བསལ་གྱི་ང་རང་ཚོ་ཚོགས་པ་སེ་ཅིག་བཙུགས་བྱས་དེ་ནས་ཅིག་བྱུང་ཡ་དེ། དེ་ཚོའི་ཐོག་ནས་ལས་ཀ་ལྷག་མ་ད་རིམ་གྱིས་ག་རེ་ཡིན་ན་མིན་ཆོས་དང་རིག་གཞུང་ཐོག་ལ་ཡ་མཐའ་རྒྱས་ག་རེ་ཡོད་པ་ཡིན་ན་དེ་ཚོའི་ཐོག་ལ་ཨ་ནི་ཁྱོད་ཚོ་ཐུགས་བསམ་བཞེས་རོགས་བྱེད་ཟེར་ཆེད་དེ་ཚོ་དང་ད་སྤུ་གུ་ད་ཁྱོད་ཚོ་བསམ་ཡས་གང་ཡིན་དེ་བྱེད་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ད་ནི་ཤེས་རབ་བཟང་པོ་ཟེར་ཅིག་འགྲོ་བསྡད་ཡོད་རེད། ཤེས་རབ་བཟང་པོ་ཟེར་འདི་ད་གང་ག་གི་ད་འདི་ཕལ་ཆེར་ཐུབ་བསྟན་དགོན་པའི་གི་སུ་རེད་ཅིག་མ་གཏོགས་ང་ཚོས་བྱེད་ཀྱི་ཡོད་མ་རེད། དངོས་གནས་བྱས་ན་ཤེས་རབ་བཟང་པོ་ཟེར་འདི་རིན་པོ་ཆེ་གི་ཕྱག་ལས་གཅིག་རེད། ལས་ཀ་ཐ་མ་གཅིག་རེད། ད་ཅི་རེད། འོ་དེའི་ཐོག་ལ་དམིགས་བསལ་གྱི་ད་ཅིག་ང་རང་ཚོའི་དེ་གདན་སའི་ཡོད་མཁན་གྱི་ད་དེ་དེ་ཡོད་མཁན་གྱི་རྒན་རྣམ་པ་ཚོས་ཁྱོད་ཚོས་ཀྱི་ཐུགས་སྣང་བྱས་ན་ཡག་པོ་འདུག་ཟེར་ངས་དེ་འབོད་སྐུལ་ཅིག་ཞུ་དགོས་དྲན་སོང་། དེའི་ཐོག་ལ། ད་རིན་པོ་ཆེ་གིས་དོན་ཚན་བཞི་ཅན་ཅིག་བཤད་ཡོད་རེད། དེའི་དོན་ཚན་བཞི་ཅན་འདི་ནང་ལ་སློབ་གྲྭ་ཁོར་ཡུག་སློབ་གྲྭ་རྒྱག་ཡ། སྨན་ཁང་རྒྱག་ཡ། ད་ཅིག་གི་གསོ་བ་རིག་པ་ག་རེ་ཟེར་ཡ། གསོ་བ་རིག་པའི་ཐོག་ལ་ཡ་དེ་ཚོ་སྲུང་སྐྱོབ་བྱེད་ཡ། བོད་ཡིག་སྲུང་སྐྱོབ་བྱེད་ཡ། འོ་ད་ཅིག་གི་གཞུང་གི་ཨ་ནི་ཅིག་གི་སྒྲིག་འཛུགས་ཐོག་ལ་གཞུང་གི་སྒྲིག་འཛུགས་དེ་ཚོ་ཡག་པོ་ཡོང་ཡ་གི་ཆེད་དུ་ང་རང་ཚོ་ཡི་ཞབས་འདེགས་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཆ་ཚང་རུ་བྱུང་ཡོད་རེད་ད། འོ་ད་དེ་ཚོ་འདི་ཁོར་ཡུག་ཡག་པོ་བཟོ་ཡ་གི་ཐོག་ལ། ད་ང་ཚོ་མོན་ལ་ག་རེ་ཟེར་ན་དེ་རིང་ཚ་ཀ་ར་ཤན་ཟེར་ནས་སྐྱག་རྫུན་འདི། སྐྱག་རྫུན་དང་སྐྱག་རྫུན་ཟེར་འདི་ཚོ་དང་རྐུ་མ་ཟེར་འདི་ཚོ་ཁྱོན་ནས་ཧ་མ་གོ་ཡ་ཅིག་འདས་བསྡད་རེད་བ། འོ་ད་འདི་དཔེ་ཀོ་རབ་ཤན་ག་ཚོད་འབུམ་ཁྲི་ཁྲི་ཁྲི་བྱས་ནས་འདི་རྐུ་མ་ཐེངས་རྐུ་མ་ངོས་འཛིན་བྱེད་ཀྱི་ཡོད་མ་རེད། སྐྱག་རྫུན་དཔེ་མི་མགོ་སྐོར་ཡག་ཐག་ཅིག་བཏང་དཔེ་མི་ཐུབ་ཚོད་བཏང་དཔེ་མི་གེ་ཕྱི་ན་ཅན་དེ་ཚོ་སྐྱག་རྫུན་བཤད་པ་དེ་དེ་བསམ་ད་ཐུབ་ཀྱི་ཡོད་མ་རེད། བརྩི་གི་ཡོད་མ་རེད། འོ་ད་དེ་ཚོའི་རིགས་དེ་ང་ཚོས་གསལ་སྟོན་བྱས་ནས་ཨ་ནི་མི་མང་ལ་ཕན་ཐོགས་ཡ་དང་ཁོར་ཡུག་མོན་གྱི་ཁོར་ཡུག་དེ་གནས་ཀྱི་ཁོར་ཡུག་དང་བཅུད་ཀྱི་ཁོར་ཡུག་གཉིས་ཀ་ཡག་པོ་བཟོ་ཡ་གི་ཚོད་ལ་ད་ཤེས་རབ་བཟང་པོ་ཟེར་ནས་བཙུགས་རེད་འདུག་ཨ། འོ་དེ་ཡིན་དུས་གང་ལ་ཁྱོད་ཚོ་ཆེད་དུ་དེའི་ཐོག་ལ་ཡ་ཐུགས་བསམ་བཞེས་རོགས་གྱིས། ད་ང་ཚོ་ལོ་60 རེ་གྲངས་རེད་ཚར་རེད། ད་དྲན་པ་དེ་ཚོ་བརྟན་པོ་མེད་པ་ཆགས་ཚར་རེད། གཅིག་ནི་ད་གཅིག་ནི་ཡོན་ཏན་ཞེ་དྲག་ཡོད་མ་རེད། ཨིན་ཇི་དང་ཆ་ཡི་དང་དེ་ཚོ་ཡོད་མ་རེད། དེ་ཡིན་དུས་ད་ཁྱོད་ཚོ་ཏོག་ཙམ་དགེ་བཤེས་བཏང་ས་མཁན་ཚོ་རེད་དང་དེ་མ་ཡིན་པ་ཡིན་ནའི་ཡོན་ཏན་ཡོད་མཁན་དེ་ཚོ་གིས་ཏོག་ཙམ་དེ་ཐོག་ལ་ཡ་ཐུགས་བསམ་བཞེས་ན་ཡག་པོ་འདུག་ཟེར། དེ་ངས་དེ་འབོད་སྐུལ་ཅིག་དེ་གཅིག་ཞུ་དགོས་དྲན་སོང་། དེ་རེད་བ། འོ་དེ་ཐོག་ལ་ག་རེ་ཟེར་ན་མི་དགེ་གྲྭ་ཚང་གི་ཁོ་བི་སི་བི་ཟེར་ནས་ང་ཚོ་ནང་བསྟན་རིག་གཞུང་འཛིན་ཚོགས་པ་ཟེར་གྱི་ཡོད་རེད། དེའི་ཐོག་ལ་ཏོག་ཙམ་ཐུགས་བསམ་ཅིག་བྱེད་དགོས་རེད། ད་དེ་དེ་གིན་ཁྱོད་ཚོ་སློབ་མ་དེ་ཚོ་གིས་ད་དེའི་ཐོག་ལ་ཡ་ཏོག་ཤེས་རབ་བཟང་པོ་ཐོག་ལ་ཏོག་ཙམ་ཐུགས་བསམ་བཞེས་ན་ག་ནས་འདུག་མ་འོངས་པ་ཡང་ཐུགས་བསམ་ཁྱོད་ཚོ་ཏོག་ཙམ་བཞེས་རོགས་གྱིས་ཟེར་ངས་དེ་ཅིག་འབོད་སྐུལ་ཞུ་དགོས་དྲན་སོང་། ད་སྔོན་མ་ང་ཚོ་ཅིག་གོ་རོ་དང་རྒན་ཚེ་ནོར་ཁོ་ཚོ་ཅིག་ཕེབས་ནས་སྨན་གྱི་ལ་དེ་བྱས་རེད། དེ་ལ་གོ་རོ་ཅིག་ཤེས་རབ་བཟང་པོ་ལ་མཐུན་རྐྱེན་ཐོག་ལ་ཡིན་ན་ཞེ་དྲག་ཅིག་ཕན་ཐོགས་སོང་། ཨ་ནི་བདེ་བ་ཅིག་བྱས་ནས་དུས་ཚོད་ཡག་པོ་བྱུང་སོང་། ད་ལོ་ཡིན་ནའི་རྒན་བསྟན་འཛིན་དང་རྒན་བློ་བཟང་དོན་གྲུབ་དང་ཁོ་ཚོ་ཁ་ཤས་ཅིག་ཡར་ཕེབས་བྱས། དེ་འདྲའི་ཅིག་ལམ་རིམ་གྱི་ཐོག་ལ་དེ་ཡང་དེའི་ཐོག་ལ་ཡང་མཐུན་རྐྱེན་སོགས་དང་ག་རེ་ག་ལ་གང་འཚམ་ཞིག་ར་རིན་པོ་ཆེ་གིས་ད་ཅིག་ལང་བ་ལ་ཁ་ཤས་ཅིག་ས་ལ་ཡར་འགྲོ་ཡ་དེ་ག་རེ་ཟེར་ན་རིན་པོ་ཆེ་གིས་ག་དུས་ཡིན་ན་ད་ང་ཚོ་ག་རེ་ཟེར་ཡ་ཞབས་བརྟན་ཟེར་འདུག་ད་ཞི་བ་ག་ཅི་མ་རྒྱལ་བ་ཡིད་བཞིན་ནོར་བུ་གི་མེན་ནས་ཅིག་གོད་ཆག་མང་པོ་བྱུང་ཡོད་རེད་བ། དེ་དེ་ག་ལ་མོ་ལྟ་དེ་ག་ལ་མོ་ལྟ་དེ་ག་ལ་ཞབས་བརྟན་བྱས་ཟིན་མི་འདུག་ཞབས་བརྟན་བྱས་ཟིན་མི་འདུག་ད་ག་རེ་བྱས་ཟེར་ནས་པས་ཁྱོད་རང་ཚོ་པས་ནང་ཆོས་དོ་སྣང་བྱས་ཏེ་སེམས་འདུལ་བའི་རིམ་པ་ཐོག་ལ་ཡ་ཁྱོད་རང་ཚོ་ད་ཐུགས་བསམ་བྱེད་དགོས་འདུག་སེམས་འགྱུར་བ་གཏང་དགོས་འདུག་འོ་དེ་ནི་ལབ་ར་ལབ་སོང་། ག་དུས་ན་རིམ་བཞིན་བཀའ་སློབ་དེ་ཡིན་རེད་བ། འོ་ད་དེ་ཡིན་དུས་ག་ན་དེའི་ཐོག་ལ་ད་ང་ཚོ་གང་ག་གིས་ཅིག་ཐུགས་བསམ་བཞེས་དགོས་འདུག་བསམ་པ་ཅིག་འདུག་འོ་དེ་ཡིན་དུས་ག་ལ་ད་ལྟའི་གནས་སྐབས་ལ་ང་ཚོ་ག་རེ་ཟེར་ནས་ལས་ཀ་ག་རེ་བྱེད་དགོས་ཟེར་ན། ཤེས་རབ་བཟང་པོ་ཤེས་རིག་སྐོར་སྐྱོད་ཟེར་གྱི་ཡོད་རེད། ཤེས་རབ་བཟང་པོ་ཤེས་རིག་སློབ་གླིང་ཟེར་གྱི་ཡོད་རེད། ཤེས་ཡོན་སློབ་གླིང་ཟེར་གྱི་ཡོད་རེད། ཤེས་རབ་བཟང་པོ་ཨེ་ཌུ་ཀེ་ཤན་ཊུར་ཟེར་ཤེས་རབ་སློབ་གླིང་། ད་ཤེས་རབ་བཟང་པོ་ཨོ་ད་ག་རེ་ཟེར་སྨན་བཅོས་སྐོར་སྐྱོད་ཟེར་གྱི་གཉིས་མ་གཏོགས་ཡོད་མ་རེད། དེ་ནང་ལས་ཀ་དེ་ཤེས་རབ་བཟང་པོ་ཤེས་རིག་སྐོར་སྐྱོད་ཟེར་ནས་ག་རེ་ཟེར་དགོས་ཟེར་ན། ཤེས་རབ་བཟང་པོ་གི་མི་ག་རེ་ཟེར་ཡ་དགེ་བཤེས་མཁས་དབང་ཚོ་གདན་འདྲེན་ཞུས་བྱས་ཅིག་སློབ་གྲྭ་དང་ལུང་པ་ག་ས་ག་ལ་འགྲོ་བྱས་ནས་ད་ཤེས་ཡོན་ད་ཆོས་ཐོག་ལ་བཤད་ཆོག་གི་རེད། རིག་གནས་ཐོག་ལ་བཤད་ཆོག་གི་རེད། རིག་གཞུང་ཐོག་ལ་བཤད་ཆོག་གི་རེད། རྒྱལ་བ་ཡིད་བཞིན་ནོར་བུ་གི་ཆོས་ལུགས་ལ་མ་མཐུན་པའི་བཟང་སྤྱོད་ཀྱི་ཐོག་ལ་བཤད་ཆོག་གི་རེད། ཤེས་རིག་དེ་ནང་ཆོས་ཐོག་ལ་བཤད་ཤེས་རིག་སྐོར་སྐྱོད་དེ་ནང་ལ། ཤེས་རིག་སློབ་གླིང་ཟེར་ནས་གང་ལ་ས་ཆ་ནས་ས་ཆ་གཅིག་སྒང་ལ་བསྡད་བྱས་ཡང་མཁས་པ་ག་རེ་ཟེར་སྤུ་གུ་སློབ་མ་དེ་ཚོ་ཚུར་སྐད་བཏང་། སློབ་གྲྭ་ག་ཚོད་ཀྱི་འདྲ་མ་འདྲ་སུ་བལྟས་དང་དེ་ལ་མཁས་པ་དེ་དང་དེ་ཉི་མ་གཅིག་གཉིས་དང་ཡང་ཤེས་རིག་སྐོར་ག་རེ་ཐེ་ན་དེ་འགྲིག་གི་རེད། འོ་དེ་ཚོ་དེ་གཅིག་ང་ཚོ་དེ་བྱེད་དགོས་རེད། ད་མ་ཡོད་དབྱར་ཆོས་ཆེན་པོ་ཟེར་ཆོས་རེད། དབྱར་ཆོས་ཆེན་པོ་ཟེར་དེ་ནི་དབྱར་ཆོས་ལབ་ཚར་དེ་ག་ལ་ད་ནང་པའི་ཆོས་ལབ་བྱ་བ་ཡིན་ནོ་གི་ཆོས་ལབ་ཚར་དེ་ག་ལ་ད་དེ་ནང་ལ་ལམ་རིམ་དང་ཆོས་མ་གཏོགས་ནང་པའི་ཆོས་ཐོག་ལ་ལམ་རིམ་ཟེར་དང་བློ་སྦྱོང་ཟེར་དང་དེ་མ་གཏོགས་རིག་གཞུང་ཟེར་དང་བཤད་ཡ་དང་དེ་ཅི་འདྲ་མ་འདྲ་དེ་དེ་ཚོ་ཡོད་མ་རེད། ད་དེ་དབྱར་ཆོས་ཟེར་ནི་ཆོས་དེ་རེད། ད་དེ་ནས་ཁ་ཤས་ཅིག་ལ་ཨ་ནི་སྨན་དཔྱད་དང་སྨན་དཔྱད་སྐོར་ཡ་ཟེར་དེ་ང་ཚོ་ད་ལྟའི་སྨན་ལྟོ་བའི་བཏབ་ཡས་བཏབ་ཡས་རེད། ང་ཚོ་རི་སྒང་གི་སྨན་དེ་ཚོ་ས་འོག་ལ་ཁད་ཅེ་ལུང་ག་ལ་བ་བཏབ་ཡ་ཟེར་རོ། ད་ཡང་མི་ཚང་རེ་རེ་རེ་ཁོག་མ་སྤྲད་ས་བཏབ་སུ་སྤྲད་སྨན་བཏབ་སུ་བྱས་ཐུབ་དུ་དེ་ནས་མ་བྱས་མེ་ཏོག་དེ་བཏབ་དུ་ཕྱེད་ཀ་ཅིག་སྨན་བཏབ་རོགས་བྱེད་ཟེར་དེ་དེ་ནས་པའི་ལུང་པ་ག་ས་ག་ལ་འགྲོ་སྨན་མགོ་ལ་ཕན་ཐོགས་ཡ་གི་རྩྭ་ཡོད་རེད། ཨ་ནི་ཁྲག་བཀག་ཡ་གི་རྩྭ་ཡོད་རེད། དེ་ཚོ་སྐྱེས་པ་ན་དེ་ག་ལ་ཕོར་ཡ་གི་རྩྭ་ཡོད་རེད། ད་སྔོན་མ་ང་ཚོའི་གི་སྲོལ་རྒྱུན་གྱི་ག་རེ་ཟེར་དེ་སྨན་ཁང་དེང་སང་གི་སྨན་ཁང་མེད་པའི་སྐབས་ཀྱི་ང་ཚོའི་སྲོལ་རྒྱུན་གྱི་སྤོ་རྨོ་དེ་ཚོ་ཁོ་རང་ཚོ་ཅིག་གཅོད་རུ་བྱས་བྱས་ཕན་ཡག་གི་རིགས་ད་རྩྭ་འདྲ་མ་འདྲ་ཡོད་རེད་བ་ལུང་པ། ད་ཁ་སང་རིན་པོ་ཆེ་ཟེར་དུས་གང་རྩྭ་པའི་ཅི་ཡང་ཡོད་མ་རེད་ཟེར་དང་སྨན་མ་ཡིན་མཁན་རྩྭ་ཅི་ཡང་ཡོད་མ་རེད་ཟེར་གི་འདུག་བ། འོ་ད་དེ། དེ་ཚོ་ཨ་ནི་ཅིག་ལུང་པ་ལུང་པ་ལ་བཏབ། ལུང་པ་ལུང་པ་ལ་བཏབ་ནས་ཨ་ནི་ཁོ་རང་ཚོ་པའི་མགོ་ན་ནི་རྩྭ་དེ་བཀོན་ཟ། ཨ་ནི་དྲག་འགྲོ་ཡ། འོ་ད་ཅིག་དེ་བ་ཅིག་དམར་རུ་བྱ་ནི་རྩྭ་དེ་ཕོར་མ་ཆུང་འགྲོ་ཡ། འོ་ད་དེ་ནི་རིགས་དེ་དེ་ཅན་ལུང་པ་ལུང་པ་ལ་བཏབ་ཡག་གི་ང་ཚོ་ལམ་ལུགས་འགོ་བཙུགས་རེད། ད་འགོ་བཙུགས་ཡིན་དེ་ཐབས་ཀྱི་ཡོད་མ་རེད། མི་གཅིག་གཉིས་མ་གཏོགས་ལས་ཀ་བྱེད་ཡོད་མ་རེད་བ། ཡིན་ནའི་ད་དེ་ནི་ཙང་ལུང་པ་ཁ་ཤས་ཁ་ཤས་ཀྱི་ནང་དེ་བ་ཡོད་རེད། ད་འདི་ཡིན་ནའི་ཁོ་མ་ནང་ལ་ཁྱེད་རང་གི་རྩྭ་བཏབ་ཟེར་ནི་རྩྭ་དེ་དེ་བཏབ་ཡོད་ཟེར་ང་ལ་སྟོན་གི་རེད། དེ་ནི་ཁ་ཤས་དེ་ཡོད་རེད། ཁྲག་ཤེད་ལ་ཕན་ཡང་དེ་ནི་ཡོད་རེད། ཁ་ཤས་ཡང་གཅིན་སྙི་ལ་ཕན་ཡང་དེ་ནི་ཡོད་རེད། འོ་ད་འདི་འོ་ད་འདིའི་རིགས་དེ་ང་ཚོ་བྱེད་དགོས་ཡ་ཤིན་ཏུ་ནས་གལ་ཆེན་པོ་རེད། གསོ་བ་རིག་པ་ཡི་ཐོག་ལ་སྨན་གྱི་དེ་ཚོ་སྨན་རྩྭ་དེ་ཚོ་ང་ཚོ་སྲུང་སྐྱོབ་བྱེད་དགོས་ཡ། འོ་ད་རིན་པོ་ཆེ་ད་མང་པོ་ཡོད་རེད་བ། ད་འདི་ཁྱོད་ཚོ་རིན་པོ་ཆེ་ད་འདི་ནི་རིན་པོ་ཆེའི་དོན་ཚན་9་ནང་ལ་བསམ་བཏང་ནས་ཨ་ནི་རིན་པོ་ཆེ་གི་ཐོག་ལ་ལས་ཀ་ག་རེ་ག་རེ་འདུག་ཤེས་རབ་བཟང་པོ་གི་ཐོག་ལ་ག་རེ་ཟེར་ཡ་རིན་པོ་ཆེ་གི་ཕྱག་ལས་དེ་ཐོག་ལ་ག་རེ་བྱས་འདུག་འོ་ད་དེ་ཚོའི་རིགས་དེ་གང་ང་ཏོག་ཙམ་བཤད་ན་ཡག་པོ་འདུག་དྲན་གྱི་འདུག་རེད་བ། ད་དེ་རིང་ངས་གཙོ་བོ་གཅིག་དེ་ཡིན། ཤེས་རབ་བཟང་པོའི་ཐོག་ལ་ཁྱོད་ཚོ་ད་ལྟོ་སློབ་སྦྱོང་ཡོད་མཁན་དགེ་བཤེས་ཐོན་ད་ཐོན་དེ་ཐོན་ཕྱིན་མ་མ་འོངས་པ་ད་མ་ཐོན་པ་ཡིན་ན་ཡང་ཅི་ག་རེ་ཟེར་ཡ་ཀོམ་པུ་ཊར་དང་ག་རེ་ཨིན་ཇི་དང་ག་རེ་ཐོག་ནས་རིག་གནས་དང་ག་རེ་ཐོག་མཁས་པ་འདི་ཚོ་ཏོག་ཙམ་ཏོག་ཙམ་དེའི་ཐོག་ལ་ཡང་ང་ཚོ་ཐུགས་སྣང་བྱས་ན་ཡག་པོ་འདུག་དྲན་གྱི་འདུག་དེ་ཡང་ང་ཚོ་ཤེས་རབ་བཟང་པོ་གི་ཚོགས་པ་དེ་ཚོགས་པ་དེ་གི་ཐོག་ནས་ཡང་བརྒྱུད་བྱས་ནས་གཅིག་ཏོག་ཙམ་གཅིག་རིན་པོ་ཆེ་གི་དགོངས་གཞི་དང་མཐུན་པོ་གི་ལས་ཀ་ལ་ཏོག་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་དྲན་ནས་ད་ངས་སྨོན་ལམ་ཅིག་དེ་ནས་རྒྱག་གི་ཡོད། ད་འདི་དགེ་འདུན་འདུས་མང་རྒྱ་མཚོ་རེད། ཁྱོད་ཚོ་དགེ་འདུན་ད་དེ་མང་པོ་ཡོད་རེད་བ། འོ་ད་དེ་ཅིག་སྡེ་བའི་གི་ག་རེ་ཟེར་ཡ་ཚང་མ་ཅིག་རིན་པོ་ཆེ་ལ་དང་བ་དང་དད་པ། འོ་ད་ཤེས་ནས་དད་པ་ཐུབ་མཁན་ཡོད་མ་སྲིད་པ་ཡོད་མ་རེད། འོ་ཡིན་དུས་གང་ན་ཨ་ནི་དེ་ཚོ་གི་ཨ་ནི་ཐུགས་སྨོན་དང་དགོངས་གཞི་དགོངས་པ་དེ་ཡོད་པ་ག་རེ་ཟེར་ཡ་དེ་ཚོ་ལས་དམིགས་བསལ་གྱི་རྩ་ཆེན་པོ་དང་ཅིག་ནུས་པ་ཆེན་པོ་ཡོད་རེད། དེ་ཡིན་དུས་གང་དེའི་ཐོག་ལ་ཡང་ཁྱོད་ཚོ་གི་དེ་ཡིན་ན་ཆོས་ཚན་ར་རེད། འོ་ད་ག་རེ་ཆོག་ག་རེ་ཟེར་ཡ་འདི་དུས་ལ་ཡ་དགེ་བའི་རྩ་བ་དང་དེའི་ཐོག་ལ་ཡ་ཅིག་བསྔོ་སྨོན་བྱ་ཡ་དེ་རིན་པོ་ཆེ་ཡང་སྲིད་མགྱོགས་པོ་ཅིག་གདན་འདྲེན་ཞུ་ཡག་གི་ཐོག་ལ་འོ་ཅིག་བསྔོ་སྨོན་སྨོན་ལམ་ད་ཁྱོད་ཚོས་ཞོགས་ཀས་ནས་བཟུང་སྟེ་དགོང་དག་བར་དུ་པའི་ཉིན་མཚན་དུས་ལྟར་དགེ་བ་སོགས་རྐྱང་རྐྱང་སྒྲུབ་བསྡད་དགོས་རོགས། ད་དཔེ་སྒྲུབ་འགྲོ་དེ་ཡང་ཆོས་ར་འགྲོ་ཡང་དཔེ་ཆ་སྐྱོར་དེ་འོ་དགེ་བའི་རྩ་བ་དེ་ཚོ་ཡིན་ན་ཡང་ད་རིན་པོ་ཆེ་ཡང་སྲིད་དེ་མགྱོགས་པོ་གྲུབ་ཐུབ་ཡག་གི་ཐོག་ལ་ཡང་འགྲོ་ཡག་གི་ནི་ཐུགས་སྨོན་གནང་རོགས་གྱིས། འོ་ནི་གལ་ཏེ་ན་ཚོགས་གཙོ་དེ་དེ་ནས་ཀྱི་ཐུགས་སྨོན་གནང་རོགས་གྱིས། འོ་དེ་དེ་ཞུ་ཡ་ཡིན། འོ་ད་དེ་ཡིན་ད། མང་པོ་བཤད་དགོས་མེད་དྲན་སོང་། ཡང་མང་པོ་བཤད་འགྲོ་གོ་རིམ་མེད་པ་བྱས་མང་པོ་བཤད་འགྲོ་སོང་ང་། འོ་ད་དེ་ཡིན། དེ་འདྲ་རེ་བཤད་ནས་ད། དེ་རིང་འདི་ང་རང་ཚོ་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་རྒན་འབུམ་སྡེ་ལ་མཁན་ཟུར་རིན་པོ་ཆེ་དེ་ཕེབས་ཏེ་ནི་ང་རང་ཚོ་བཀའ་སློབ་ཨ་ནི་རྒྱས་ཤིང་རྒྱས་པ་གནང་སོང་། ཨ་ནི་དེ་ཡིན་ཙང་ང་རང་ཚོ་ཚོགས་པའི་ཚབ་ཞུས་ནས་རྒན་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་གཅིག་བྱས། ཨ་ནི་རྒན་ལ་སྙན་སེང་ཞུ་ཡ་ལ་ཨ་ནི་ད་ལྟ་ང་རང་ཚོ་ཚོགས་པ་དེ་ཨ་ནི་ད་ལྟ་རིང་ལ་ཨ་ནི་སྔོན་མ་དང་མ་འདྲ་བར་སློབ་སྦྱོང་དེ་བྱེད་ཡག་པོ་ཞེ་དྲག་ཡོད། ཨ་ནི་གྲྭ་ཚང་ལ་ཡིན་ན་རྩེ་ཕུད་རྒྱག་མཁན་ཁག་དེ་སློབ་གྲྭ་ཡིན་ན་རྩེ་ཕུད་རྒྱག་མཁན། ཨ་ནི་ད་ག་ནང་བཞིན་དེ་ང་ཚོ་དེ་རྒན་གསུང་བ་ནང་བཞིན་སྤྱིར་བཏང་དེ་ཨིན་ཇི་པར་པར་ཨིན་ཇི་བསླབ་དགོས་རེད། དེ་ཨིན་ཇི་བསླབ་མཁན་དེ་རེ་ཡོད་རེད། ཨ་ནི་ཧིན་དི་སྦྱང་དགོས་རེད། ཨ་ནི་ད་ག་ནང་བཞིན་དེ་ཨ་ནི་རྩོད་པ་དེ་ཨ་ནི་མུ་མཐུད་ཆུ་ཚོད་སློབ་གྲྭ་གྲོལ་ཡོང་དུས་རྩོད་པ་རྩོད་བཅུག་འདུག་རིགས་ལམ་དེ་བཟོ་གི་འདུག་ཨ་ནི་ད་ག་ནང་བཞིན་ཨ་ནི་སྤུ་གུ་ཚོས་གང་བྱས་ནས་ད་ལྟ་སློབ་སྦྱོང་ཡིག་བཟོ་དང་གང་ག་ཨ་ནི་ཟླ་བ་ཟླ་བ་ལ་ཨ་ནི་ ཤོག་གུ་གཉིས་གཉིས་སུ་རྒྱུགས་ལེན་གྱི་རེད་ག་ཕྲུ་གུ་མང་ཆེ་ལ། དེ་བཞིན་སློབ་སྦྱོང་ད་ལྟ་ཡག་ཐག་ཅིག་གནང་གི་འདུག་ཨ་ནི་རྒན་གྱིས་ཐུགས་སྨོན་གནང་རོགས་གནང་། ཨ་ནི་ད་རྒན་གྱིས་བཀའ་སློབ་དང་སྔོན་གང་ག་རྒྱས་ཤིང་རྒྱས་པ་གསུངས་ཚར་སོང་། ངས་མང་པོ་ཞུ་མི་དགོས་ཐོག་ནས། ཨ་ནི་ཐུགས་རྗེ་ཆེ་ཟེར། ད་ལྟ་ཁོ་རང་རྩེ་ཕུད་དེ་ཚོ་ཉན་པ་དང་ཨ་ནི་རྒན་ལ་གཏོང་པ་མེད་ཚོགས་པ་དང་ནས་ཨ་ནི་ཅིག་ཕུལ་ཡ་ཡིན། ད་ང་ལ་གོ་གི་རེད་པས། ང་ལ་དེར་མ་ཟད་ད་ག་དུས་ཡིན་ན་ཡང་། ག་དུས་ཡིན་ན་ཡང་དེ་ཁོ་ཡ་རུ་བྱོ་མ་རེད། ཆར་པ་བབས་པ་ཡོད་མ་རེད། ད་དེ་ཆ་ཞིག་ཐུབ་ཡ། ཡ་ཡ། ཆོས་འབྱུང་དགུ་པ་དོན་གྲུབ། པར་ཞིག་བློ་བཟང་སྦྱིན་པ། འཛིན་གྲྭ་བརྒྱད་པ། བློ་བཟང་སྦྱིན་པ་རེད་པས། འཛིན་གྲྭ་གསུམ་པ་སངས་རྒྱས་ཚེ་རིང་། འཛིན་གྲྭ་གསུམ་པ་སངས་རྒྱས་ཚེ་རིང་། འཛིན་གྲྭ་གསུམ་པ། པར་བྱ། དཀོན་མཆོག་ཚེ་རིང་རྩེ་ཕུད་གསུམ་པ། ལགས་སོ། ཨ་ནི། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདིས། དེ་རྣམས་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། ཨོ་རེད། རེད། ཁྱིམ་པ་དེ་ཆུ་ཞུ་རུ་བ་ད་དེ་ཁྱེད་རང་ཚོ་ཕར་ཚུར་ཕེབས་བྱས་ན་འགྲིག་གི་རེད། ཁོ་ཚོ་ཁ་ཤས་དེ། དེ། ཨུ་རྒྱན་དེ།